གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་གོ་ཏ་མ་དེ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ང་ཚོ་བློ་སྦྱོང་གི་རྣམ་གཞག་རྩ་བའི་གི་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་དཔེ་མི་སྲིད་པའི་ད་རྒྱ་ཆེན་མོ་དང་ཟབ་པ་གཏིང་རིང་བ་ལས་སླ་པོ་ཅིག་ལ་ནང་པ་སངས་རྒྱས་པའི་ཆོས་ཅིག་ད་སོ་སོ་བསམ་པ་ནང་བཞིན་གྱི་ད་བློ་ཡུལ་ལ་ཆགས་ཁག་པོ་ཅིག་རེད་བ། ཁོ་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་གཏིང་ལ་མ་གཏིང་ལ་ཞུགས་ནས་སློབ་གཉེར་གནང་ནས་མ་གཏོགས་ཅིག་ལམ་སང་དེ་འདྲའི་གི་ཅིག་ཐོས་པ་ཙམ་གྱིས་ཨ་ནི་ཅིག་རྒྱུད་ལ་སྐྱེ་མདོག་སྐྱེ་ཡ་ད་ཁག་པོ་ཞེ་དྲག་རེད། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་རྩ་བའི་གི་མི་དཔེ་མི་སྲིད་པའི་ད་གཏིང་ཟབ་རྒྱ་ཆེ་བ། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཡིན་ན་ད་ཁ་སང་བློ་སྦྱོང་དོན་བདུན་ལ་གསུངས་པ་ནང་བཞིན་གྱི་བདག་གཞན་མཉམ་བརྗེ། ཨ་ནི་ག་ས་བདག་གཞན་བརྗེ་བ་ད་དེ་འདྲའི་དེ་སེམས་བློ་རྒྱ་ཆེན་མོ་དངོས་གནས་དྲང་གནས་ཅིག་བསམ་བློ་རྒྱ་ཆེན་པོ་ཅིག་མ་བཏང་བ་ཡིན་ན་ད་དེ་འདྲའི་དེ་ང་ཡོང་ས་མ་རེད། དེ་འདྲའི་གི་ཐུགས་ལ་དགོངས་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད་ཟེར་བ། དེ་འདྲའི་ཡིན་པ་ཐེག་པ་ཆེན་པོའི་ཆོས་ཟེར་མཁན་དེ་དེ་འདྲའི་གི་རྒྱ་ཆེན་པོ་ཡིན་པ་ཙང་ཨ་ནི་ཅིག་དང་པོ་མ་ཤེས་པའི་དཀའ་ངལ། ད་ག་ལེ་ག་ཚོད་ཐེག་པ་ཆེན་པོའི་ཆོས་དེ་བློ་སྦྱོང་ཉམས་ལེན་ཤེས་ན་ཡང་ཨ་ནི་ཐེག་པ་ཆེན་པོའི་ཆོས་དེ་རྒྱ་ཆེ་ཐག་ཆོད་ནས་ད་ཉམས་ལེན་རྡོག་རྡོག་འདྲ་བོ་ཅིག་ག་འདྲས་བྱེད་དགོས་ཡིན་ན་བསམ་ནས། དཔེར་ན་ལམ་རིམ་ཆེན་མོ་འདི་འདྲའི་ཡིན་ན་ཤོག་གུ་600 700ཅིག་ཡོད་རེད། ད་འདི་འདྲའི་མི་བང་ཅིག་ལ་མར་ཀློག་ཡོང་དུས་ག་ལ་གང་འཚམ་ཅིག་ལ་ཅིག་ཉམས་ལེན་འདྲ་བོ་རྡོག་རྡོག་འདྲ་བོ་ག་འདྲས་བྱེད་དགོས་ན་བསམ་ནས་ད་དེ་འདྲའི་གི་ཅིག་བློ་ལ་མ་འཆར་བའི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད་ཟེར་བ། ལགས་སོ། ད་དེ་འདྲས་ཡིན་པ་ཡིན་ཙང་ད་ཉམས་ལེན་བྱས་ན་ཉམས་ལེན་རྡོག་རྡོག་ཅིག་ཕར་ལམ་དུ་གནས་ཏེ་ད་ག་ནས་གསུང་དགོས་རེད་ཟེར་ན་ཨ་ནི་བློ་སྦྱོང་དོན་བདུན་མ་ཟེར་ནས་གསུང་དགོས་རེད། བློ་སྦྱོང་དོན་བདུན་གྱི་ནང་ནས་ད་ང་ཚོ་ད་ལྟ་བཞི་སྒྲ་ཟེར་བ་ད་ལྟ་བཞི་པ་དེ་ཨ་ནི་ག་རེ། ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ད་འདི་སྐབས་དུ་རེད་ཟེར་སོ། དེ་འདྲས་ཀྱི་དགེ་བཤེས་འཆད་ཁ་བ་ཁོ་རང་རྒྱུད་ལ་ཅིག་ད་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་རྟོགས་ཀྱི་ད་བློ་སྦྱོང་གི་ཉམས་ལེན། བློ་སྦྱོང་གི་བདུན་གྱི་ཉམས་ལེན་པ་རྒྱུད་ལ་འཁྲུངས་པའི་ཉམས་མྱོང་ཐོག་ནས་ཨ་ནི་ད་འདི་རྩོམ་ནས་པ་ཅིག་གདུལ་བྱ་ལ་ཉམས་ལེན་འདུམ་བདེ་བོ་ཉམས་ལེན་བྱས་ནས་བྱེད་བདེ་བོ་ཅིག་གསུངས་འདུག་ཟེར་བ། ཨོ། ད་གཉིས་པ་ནི་རྩ་བའི་གི་ད་བློ་སྦྱོང་བདུན་གྱི་ནང་ནས་ཁོ་བཞི་པ་དེ་ཆགས་ཀྱི་རེད། ད་དེ་ད་འདི་གཉིས་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། ཚེ་གཅིག་གི་རེད་བ། ད་ང་ཚོ་སྐྱེས་ནས་ཀྱི་མ་ཤི་ཚུན་ཆད་ཀྱི་བར་དུ་དེ་ལ་ལོ་60 70 80ག་ཚོད་བསྡད་ཀྱི་ཡིན་ན་འདི་བར་དུ་དེ་ལ་ཨ་ནི་ཅིག་ད་ཉམས་ལེན། ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་རྡོག་རྡོག་དྲིལ་ནས་མ་ཅིག་རྡོག་རྡོག་འདྲ་བོ་ཅིག་སོ་སོའི་རྒྱུད་ལ་ཉམས་ལེན་བྱེད་ཡ་ཡོད་པ་བློ་སྦྱོང་གི་ཉམས་ལེན་ཨ་ནི་སྡོམ་ལྔའི་སྒོ་ནས་འདི་འདྲ་ཞུ་དགོས་རེད་ཟེར་བ། ད་སྐབས་འདིར་ཚེ་གཅིག་གི་ཉམས་ལེན་དྲིལ་ཟེར་མཁན་དེ་ཨ་ནི་སྡོམ་ལྔའི་སྒོ་ནས་རྩ་བའི་གི་མི་ཉམས་ལེན་བྱེད་འདོད་དེ་ལ་ད་ཅིག་བླ་མ་ས་བཅུ་ད་འདི་ངེད་ལ་ཅིག་མང་པོ་ཡོད་རེད། ཡིན་ནའི་སྐབས་འདིར་སྡོམ་ལྔ་གི་ནང་དེ་ལ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཕུང་84000གི་ཉམས་ལེན། ལམ་རིམ་ཆེན་མོ་གི་ཉམས་ལེན་ཚང་མ་ཕར་སྙིང་བསྡུས་བསྡུས་ནས་ཉམས་ལེན་ཕྱོགས་གཅིག་ཏུ་རྡོག་རྡོག་གདུལ་བྱ་ལ་ཉམས་ལེན་བྱེད་བདེ་བོ་དེ་ཨ་ནི་སྡོམ་ལྔ་དེ་རེད་ཟེར་བ། ད་དེ་ནས་ཀྱི་མན་ངག་སྙིང་པོ་མདོར་བསྡུས་པ། སྡོམ་ལྔ་ཡང་དག་སྦྱར་བར་བྱ། ད་འདི་དེ་ཨ་ནི་ཅིག་འཆི་ཁ་བ། སྐྱེས་ནས་ཀྱི་ད་འཆི་ཁའི་ཚུན་ཆད་ཀྱི་ཉམས་ལེན་བྱེད་ཡ་སྡོམ་ལྔ་དེ་བྱེད། ད་འདི་ནས་ཀྱི་ཨ་ནི་འཆི་ཁ་བའི་སྐབས་ལ་ཨ་ནི་སྡོམ་ལྔ་ཡི་ཉམས་ལེན་བྱེད་པའི་སྒོ་ནས་ད་བློ་སྦྱོང་ཉམས་ལེན་དང་སྡོམ་ལྔ་ཡི་བློ་སྦྱོང་ཉམས་ལེན་བྱེད་པའི་སྒོ་ནས་ཨ་ནི་སོ་སོ་གི་རྣམ་ཤེས་ཀྱི་འཕོ་བ་སྡོམ་ལྔ་ཡི་སྒོ་ནས་ཨ་ནི་འཕོ་བ་ཟེར་འདི་འདྲའི་ད་སྡེ་ཚན་གཉིས་འདྲ་བོ་ཅིག་ཞུ་དགོས་རེད་ཟེར་བ། ད་ཚེ་འདིའི་ཉམས་ལེན་ཚེ་འདི་ཨ་ནི་ཅིག་མ་ཤི་ག་ད་དེ་མ་ཤི་ཚུན་ཆད་ཀྱི་ཨ་ནི་སྡོམ་ལྔའི་ཉམས་ལེན་དེ་སྙིང་པོ་སྡོམ་ལྔ་སྦྱོར་བ་དེ་ཁ་སང་ཞུས་ཟིན་པ་ཡིན། ད་སྐབས་འདིར་ཨ་ནི་ག་རེ། བློ་སྦྱོང་གི་སྡོམ་ལྔའི་སྒོ་ནས་ཨ་ནི་འཆི་ཁ་བའི་ཉམས་ལེན་ཟེར་ན་མི་འདུག་སྡོམ་ལྔའི་སྒོ་ནས་འཕོ་བ་ཟེར་ན་མི་འདུག་འོ་འདི་སྐོར་མ་ཞུ་ཡ་ཡིན་ཟེར་བ། ད་འཆི་ཁ་བའི་དཔེར་ན་འཆི་ཁ་བའི་སྐབས་ཀྱི་ཨ་ནི་ཅིག་སྡོམ་ལྔ་ཡི་ཉམས་ལེན་སྒོ་ནས་ཨ་ནི་རང་གི་རྣམ་ཤེས་ཡ་ཅིག་འཕོ་བ་ཟེར་འདུག་ལོ། ད་དེ་སྤྱིར་བཏང་གི་འཕོ་བ་འཕོ་བ་ཟེར་མཁན་དེ་ལ་ཨ་ནི་གསང་སྔགས་སྒོ་ནས་ཀྱི་ད་མང་པོ་གསུངས་ཡོད་རེད། རྩ་བའི་གི་གསང་སྔགས་སྒོ་ནས་ཡིན་ན་ཨ་ནི་ཕ་རྒྱུད་གཞུང་ནས་གསུངས་ཡོད་རེད། ཨ་ནི་མ་རྒྱུད་གཞུང་ནས་གསུངས་འདུག་ད་འཕོ་བའི་གི་རྣམ་གྲངས་དེ་ལ་ང་ཚོ་སྡོམ་ལྔ་ཡི་སྒོ་ནས་ཨ་ནི་ཅིག་འཆི་ཁ་བའི་རྣམ་ཤེས་འཕོ་ཚུལ། ཨ་ནི་རྫས་ཀྱི་སྒོ་ནས་འཕོ་བ། ཨ་ནི་ཅིག་དངོས་གནས་ག་ནི་གཞུང་དང་མཐུན་པའི་ལྷ་ཡི་ང་རྒྱལ་དང་གསལ་སྣང་སྒོམ་པའི་ཐད་ནས་འཕོ་བ་བྱུང་ཚུལ་དེ་འདྲའི་ཅིག་ད་མང་པོ་ཡོད་པའི་ནང་ནས་ཀྱི་ད་ལྟ་སྐབས་འདིར་དངོས་གནས་གདུལ་བྱ་གསང་སྔགས་ཀྱི་ཉམས་ལེན་བྱེད་མི་དགོས་མཁན་ལས་སླ་པོ་ཉམས་ལེན་བྱས་ན་བྱེད་བདེ་པོ། ཨ་ནི་གཏུམ་ལྔ་ཡི་སྒོ་ནས་ཨ་ནི་འཆི་ཁ་བའི་ཉམས་ལེན་བྱེད་ཟེར་ཏེ་དཔེ་མི་སྲིད་ད་འདི་གལ་ཆེ་ཤོས་ཆགས་དགོས་རེད་ཟེར་བ། ད་རྩ་བའི་གི་ད་ནི་རྫས་ཀྱི་འཕོ་བ་ཟེར་ཞུས་སོང་། ང་ཚོ་ནམ་རྒྱུན་མི་གཅིག་གྲོངས་པ་དང་ལམ་སང་གི་ཅིག་ད་སོ་སོ་ལ་ད་གསང་སྔགས་སྒོ་ནས་འཕོ་བ་རྒྱག་ཡ་དང་དེ་འདྲའི་གི་ནུས་པ་མེད་པ་ཅིག་ཨ་ནི་གཞན་ཅིག་ཡང་འཕོ་བ་རྒྱག་ཡ་དེ་འདྲའི་གི་བླ་མ་གཞན་བཙལ་དེ་འདྲའི་གོ་སྐབས་མ་བྱུང་ན་ཨ་ནི་རྫས་ཀྱི་འཕོ་བ་ཟེར་མཁན་དེ་གཞུང་ནས་བཤད་པ་རེད་བ། ཨ་ནི་སོ་སོ་དད་པ་ཡིད་ཆེས་བྱས་ནས་གཞུང་ནང་ནས་ག་རེ་གསུངས་རེད་ཟེར་ན་ཨ་ནི་རྫས་ཀྱི་འཕོ་བ་དེ་ལ་ཨ་ནི་དཀྱིལ་འཁོར་སྒྲུབ་མཆོད་དང་འབྲེལ་བའི་སྒོ་ནས་བས་ད་གསང་བདེ་འཇིགས་གསུམ་ག་རེ་ཡིན་ན་དེ་འདྲའི་དཀྱིལ་འཁོར་སྒྲུབ་མཆོད་འདི་ང་ཚོ་ནམ་རྒྱུན་འདི་དཀྱིལ་འཁོར་བླུགས་ཀྱི་འདུག་ཨ། འོ་དེ་འདྲས་ཀྱི་རྡུལ་ཚོན་ཨ་ནི་མར་དང་བསྲེས་ནས་ཨ་ནི་དེ་སྤྱི་གཙུག་ཏུ་འདུག་སེ་མར་འདི་འདྲས་མཆོད་ཡ་བྱས། ཨ་ནི་བླ་མ་རྩ་ཆེན་པོ་འདི་འདྲས་ཀྱི་གདུང་རུས་ལབ་འདུག་གདུང་རུས་དང་ཨ་ནི་ག་དང་རིང་བསྲེལ། ཨ་ནི་དེ་འདྲས་ཀྱི་ཡང་དུ་བ་གཏོར་ནས་ཨ་ནི་མར་དང་བཅས་ནས་འདིའི་གོང་དུ་དཔེ་འདི་དཔྲལ་བ་སྤྱི་གཙུག་ལ་མར་སྦྱར་ཡ། ཨ་ནི་ད་ལྟ་འདི་ད་འདི་རིགས་ཁ་ཤས་གསུངས་ཤག་ཕྱག་དཔེ་ནང་ལ་རོ། འོ་འདི་ཚོ་སོ་སོས་བྱེད་ཐུབ་ན་ཡང་ཨ་ནི་དད་པ་ཡིད་ཆེས་ཁོ་ནས་ཨ་ནི་དགེ་སེམས་དགེ་བ་ཆེན་པོ་ཞིག་བསགས་ཀྱི་རེད་ཟེར་བ་འདི་རེད་བ། ད་ལྟ་ན་བློ་སྦྱོང་གི་གཏུམ་ལྔ་ཡི་སྒོ་ནས་ཉམས་ལེན་བྱེད་པའི་སྒོ་ནས་འཆི་ཁ་ཡོད་ན་འཕོ་བ་དེ། ཨ་ནི་སོ་སོ་གི་མི་ལ་བླ་མ་འདི་ནས་འཕོ་བ་རྒྱབ་རོགས་ཞེས་ལབ་དགོས་མ་རེད། སོ་སོ་འཆི་ཁ་ཡོད་བྱས་ནས་ད་དངོས་གནས་ཚེ་འདི་ལ་ཉམས་ལེན་བྱས་ནས་བློ་སྦྱོང་གི་ཉམས་ལེན་བྱས་ནས་ཨ་ནི་འཆི་ཁ་བའི་སྐབས་ཨ་ནི་དཀར་པོ་ས་བོན་གྱི་སྟོབས། སྨོན་ལམ་སྟོབས། སུན་འབྱིན་པའི་སྟོབས། འཕེན་པའི་སྟོབས། ད་གཙོ་བོ་གྲུབ་ཏུ་སྒོམ་པའི་སྟོབས། འོ་སྒོམ་པའི་སྟོབས། དེ་འདྲའི་གི་ད་མ་ལས་སྒོམ་པའི་སྟོབས་རེད་བ། དེ་འདྲའི་བྱས་ནས་ཨ་ནི་སྒོམ་པའི་སྟོབས་ཨ་ནི་འདུ་ཅིག་ད་ཤེས་པ་ཕྲ་མོའི་ངོ་བོར་གྱུར་ནས་ཨ་ནི་རྣམ་ཤེས་ཡ་ཅིག་དགེ་སེམས་ཁྱད་པར་ཅན་བྱང་ཆུབ་སེམས་དང་དེ་འདྲའི་གི་སེམས་མངོན་དུ་གྱུར་ནས་དགེ་སེམས་ཁྱད་པར་ཅན་སོ་སོ་ལུས་དང་ཡ་བྲལ་ནས་ཐོན་པ་དེ་ལ་ཨ་ནི་དེ་གཏུམ་ལྔ་ཡི་སྒོ་ནས་འཆི་ཁ་བའི་ཉམས་ལེན་འཕོ་བ་ཟེར་དེ་འདྲའི་ཞུ་དགོས་ས་རེད་ཟེར་བ། ད་འདི་ནས་ཀྱི་ད་ལྟ་འདི་གཞུང་ཁོ་རང་ནང་ལ། ཐེག་ཆེན་འཕོ་བའི་གདམས་ངག་ནི་གཏུམ་ལྔ་ཉིད་ཡིན། གཏུམ་ལྔ་ཉིད། ད་ཡ་གི་གང་ལ་བཤད་པའི་འཆི་ཁ། ཚེ་འདི་གི་ཉམས་ལེན་འདི་ནས་བསྟན་པའི་སྐབས་སུ་གཏུམ་ལྔ་བཤད་ཡ་དེ་དང་ཨ་ནི་འཆི་ཁ་བའི་ཉམས་ལེན་གྱི་གཏུམ་ལྔ་བཤད་ཡ་དེ་ཚོ་ཡང་དོན་དག་གཅིག་པ་རེད། ད་འདི་འཆི་ཁ་བའི་སྐབས་སུ་གཏུམ་ལྔའི་ཉམས་ལེན་བཤད་ཡ་དེ་ཨ་ནི་གོ་རིམ་ཏོག་ཙམ་ཁ་སང་ངས་ཞུས་ཡིན་པ། བླ་མ་མཆོད་པའི་གི་ཁྲིད་ཡིག་དང་ཨ་ནི་ལམ་རིམ་དང་དེ་ཚོ་ཏོག་ཙམ་གོ་རིམ་ཏོག་ཙམ་མི་མཐུན་པ་འདུག་ཨ། ཡིན་ནའི་མི་མཐུན་པ་ལ་འགལ་བ་ཡིན་དགོས་མ་རེད་ཟེར་བ་འདི་འདྲ་འགྲིག་གོ་རེད་ཟེར་བ། ད་ད་ལྟ་ངས་ཞུ་ཡ་དེ་ཨ་ནི་བླ་མ་མཆོད་པའི་གི་ཁྲིད་ཡིག་ནང་ཡོང་ཡ་དེ་ཅིག་བློ་ལ་བབས་བདེ་བ་དེའི་སྒོ་ནས་མར་ཞུ་གི་ཡིན་ཟེར་བ། ད་ད་ལྟ་ཁ་སང་གཏུམ་ལྔ་ཡོད། ཐེག་ཆེན་གདམས་ངག་གཏུམ་ལྔ་ཟེར་དུས་སྒང་ལ་ཨ་ནི་དང་པོ་དཀར་པོ་ས་བོན་གྱི་སྟོབས། ཡ་གི་སྒང་གི་དཀར་པོའི་ས་བོན་སྟོབས་ཟེར་མཁན་དེ་ཨ་ནི་བྱང་ཆུབ་སེམས་བསྐྱེད། བསྐྱེད་ནས་ཡར་གོང་ནས་གོང་དུ་འཕེལ། ཨ་ནི་སྦྱིན་པའི་ཕར་ཕྱིན་ཆོས་གང་བྱེད་པ་དེ་དཀར་པོ་ས་བོན་གྱི་སྟོབས། ད་ལྟ་སྐབས་འདིར་འཆི་ཁ་བའི་ཉམས་ལེན་སྐབས་ཀྱི་ཨ་ནི་དཀར་པོ་ས་བོན་གྱི་སྟོབས་ཟེར་མཁན་དེ་སོ་སོ་གི་ཅིག་ད་འཆི་ཁ་བ་མ་གྲོངས་པའི་སྔོན་དེ་ལ་ཨ་ནི་སོ་སོ་གི་རྒྱུ་ཅ་ལག་ག་རེ་ཡིན་ན་བསྟན་ཡ། དཀོན་མཆོག་ལ་ཕུལ་ཡ། མར་ངན་སོང་ལ་སྦྱིན་པ་བཏང་ཡ། ཨ་ནི་སོ་སོ་གི་ཅིག་ད་ཕྲུ་གུ་ནང་མི་ལ་བགོ་བཤའ་བརྒྱབ་ནས་དཔེ་ཅིག་ཆགས་སེམས་མ་སྐྱེ་བ་ཞེན་ཆགས་སྐྱེ་ཡ་མེད་གི་དེ་འདྲའི་གི་གཙང་མ་གཙང་རྐྱང་བཟོས་བློ་ཁ་བློ་རྣམ་པར་དག་པ་ཞིག་དེ་འདྲའི་ཅིག་ད་དང་པོ་དགོངས་པ་བཞེས་དགོས་རེད་ཟེར། དཀར་པོ་ས་བོན་སྟོབས་ཟེར་མཁན་དེ། ད་རྩ་བ་ད་ལྟ་འདི་གཏུམ་ལྔ་གི་ནང་ནས་གཙོ་བོ་དེ་ད་གོམས་པའི་སྟོབས་རེད་ཟེར་བ། ཐ་མ་གོམས་པའི་སྟོབས་དེ། ད་གོམས་པའི་སྟོབས་རྣམ་པར་དག་པ་ཡོང་བ་ལ་ཨ་ནི་མཐུན་རྐྱེན་ཚོགས་བསགས་པ། ཨ་ནི་ཅིག་འགལ་རྐྱེན་བར་ཆད་ཨ་ནི་སུན་འབྱིན་པའི་སྟོབས། མཐུན་རྐྱེན་ཚོགས་བསགས་པ་ལ་དཀར་པོའི་སྟོབས། ཨ་ནི་སྨོན་ལམ་སྟོབས། འཕེན་པའི་སྟོབས་བཏབ་སྟེ་ཨ་ནི་གོམས་པའི་སྟོབས་ཡ་ཅིག་བྱང་ཆུབ་སེམས་དང་ཨ་ནི་བློ་སྦྱོང་གི་ཉམས་ལེན་ཡག་པོ་ཡོང་ཡའི་ཆེད་དུ་ཨ་ནི་འདི་ཚོ་མར་གསུང་དགོས་རེད་ཟེར་བ། གཙོ་བོ་གོམས་པའི་སྟོབས་རེད་ཟེར་བ། ད་གཏུམ་ལྔ་ཡི་སྒོ་ནས་འཆི་བའི་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་ཕར་ཕྱོགས་གཞན་ལ་མཛུབ་གུ་བཙུགས་ཡ་ཡོད་མ་རེད། ད་ང་རང་ཚོ་ཅིག་བློ་སྦྱོང་གི་ཉམས་ལེན་བྱེད་པ་ཡིན་ཙང་ཨ་ནི་སོ་སོ་འདི་ད་ཨ་ལས་གནས་སྐབས་སོ་སོ་འདི་རྣམ་རྟོག་གས་ཟ་གོ་མ་རེད། ཨ་ནི་སོ་སོ་དཔེ་ཅིག་ན་བའི་རྣམ་པ་འདྲ་བོ་ཅིག་མར་སྒོམ་ནས་རེད་བ། ན་བའི་རྣམ་པ་ཅིག་སྒོམ། ཨ་ནི་དེ་ནས་ཀྱི་ད་ཁོ་རང་གི་རྒྱུ་ཅ་ལག་དཔེ་ཅིག་ཞེན་ཆགས་ཆགས་ས་གང་ག་ཕར་མི་ལ་སྤྲད་དགོས་ཡ་དེ་སྐབས་དང་ཁོ་རང་དངོས་གནས་དྲང་གནས་ཅིག་ད་ཅ་ལག་ཐོག་ལ་ཞེན་ཆགས་མེད་པ་དེ་འདྲའི་ཅིག་དགོངས་པ་བསམ་བཏང་དགོས་རེད། ད་དཀར་པོ་ས་བོན་གྱི་སྟོབས། སྨོན་ལམ་གྱི་སྟོབས་ཀྱི་སྐབས་སུ་ཨ་ནི་སོ་སོ་གི་ནང་མི་དེ་ཚོར་ཕར་སྐད་ཆ་དྲིས་ནས་ཁྱོད་རང་གི་འདི་རྒྱུ་ཅ་ལག་འདི་འདྲའི་འདི་འདྲའི་ང་ཚོ་ཕར་བཏང་གི་ཡིན། འདི་འདྲའི་ཕར་སྐད་ཆ་དེ་ད་ནད་པ་ད་དཔེ་སོ་སོ་ནད་པ་འགྲོ་ཡིན་ན་དེ་ལ་བཀའ་མོལ་ཡོང་ཆོག་གི་རེད་ཟེར་བ། ད་འདི་ནས་དཀར་པོ་ས་བོན་གྱི་སྟོབས་སུ་ཨ་ནི་ཁོ་ཅིག་ཡར་དཀོན་མཆོག་ལ་མར་ཚོགས་རྒྱ་ཆེན་མོ་བསགས་སོང་ཨ། ཚོགས་འདི་འདྲའི་ད་རླབས་པོ་ཆེ་བསགས་ཡོད་རེད། ད་དེ་འདྲའི་གི་ཅིག་སོ་སོ་གི་དངོས་རྫས་ཅ་ལག་དེ་ཚོ་ཡར་ཕུལ་ཡ་དང་མར་སྤྲད་ཡ་དེ་ཚོ་ཡང་ཨ་ནི་བདེན་པར་མ་གྲུབ་པའི་དེ་འདྲའི་གི་ཅིག་དམིགས་པ་བསམ་བློ་ཀུན་ནས་བཏང་བ་ཡིན་བསམ་བློ་འཁོར་བ་ཡིན་ན་དེ་ཡང་ཨ་ནི་ཡེ་ཤེས་ཚོགས་བསགས་ཡ་རྒྱུ་འགྲོ་གི་རེད་ཟེར་བ། ད་དེ་ནས་ཀྱི་སྨོན་ལམ་ཐོབ། ད་ད་ཅི་ཁོ་རང་དངོས་གནས་དྲང་གནས་ད་ཅི་ནམ་རྒྱུན་ད་ཤི་བ་ལ་ད་ཅི་ཐག་ཉེ་བོ་དེ་འདྲའི་ཅིག་ཉམ་ཐག་པ་དེ་བའི་སྐབས་ལ་ད་སྨོན་ལམ་རྒྱག་པ་རེད། དཀར་པོ་ས་བོན་གྱི་སྟོབས་ཚོགས་བསོད་ནམས་ཀྱི་ཚོགས་ཡེ་ཤེས་ཚོགས་བསགས་བསགས་པ་ཡིན་ད། ཨ་ནི་དེའི་སྐབས་སུ་དངོས་གནས་བྱུང་ན་ད་ཕྱག་དཔེ་ནང་ལ་ཡོད་ན་ཨ་ནི་རང་གི་ཅིག་རྩ་བའི་བླ་མ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ཨ་ནི་རྣམ་པ་ཅིག་རྒྱལ་བ་ཤཱཀྱ་ཐུབ་པ་ཨ་ནི་སུ་ཅིག་རྒྱལ་བ་མི་འཁྲུགས་པ་དེ་འདྲའི་ག་འདྲའི་ཅིག་ན་བླ་མ་ཨ་ནི་དེ་གསལ་བཏབ། ཨ་ནི་དེ་འདྲའི་དེ་ལ་ཅིག་སོ་སོ་གི་ད་ཅིག་མཎྜལ་བདུན་པ་དང་ཡན་ལག་བདུན་པ་དང་མཎྜལ་ལ་སོགས་པ་ཕུལ། ཨ་ནི་ཅིག་བདག་འདི་ནི་ད་འཆི་བ་འདུག་ད་འཆི་བ་ཚེ་ཨ་ནི་འོ་ལགས་སོ། ཨ་ནི་བར་དོ་དང་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ཡང་ཨ་ནི་བྱང་ཆུབ་སེམས་རྣམ་པ་གཉིས། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་སེམས་བྱང་ཆུབ་སེམས་ཀྱི་རྣམ་པ་འབྱུང་བ་དང་། ཨ་ནི་བདག་ཨ་ནི་ཚེ་རབས་ཐམས་ཅད་དུ་ཨ་ནི་ཅིག་རང་གི་དྲིན་ཅན་རྩ་བའི་བླ་མའི་རྣལ་འབྱོར་རྗེས་སུ་བཟུང་ཞིག་བཟུང་ནས་ཨ་ནི་དཔེ་སྐྱེ་བ་ཕྱི་མ་ལ་ཡང་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་དང་མཇལ་ནས་ཨ་ནི་བློ་སྦྱོང་གི་ཉམས་ལེན་གྱི་དེ་འདྲའི་དོན་ཨ་ནི་སོ་སོ་ཡང་བློ་སྦྱོང་གི་ཉམས་ལེན་དེ་འདྲའི་བྱེད་ཡག་གི་སོ་གཙོས་པའི་མ་གྱུར་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་དེ་འདྲའི་ཅིག་ད་ཐུགས་སྨོན་སྐྱབས་འཇུག་ད་མདོར་བསྡུས་བསྡུས་རེད་བ། འོ་དེ་ཅིག་རེད་ཟེར་སྨོན་ལམ་རྒྱག་ཡ་ཅིག་ཡོད་རེད་བ། ད་འདི་ནས་ཀྱི་ཨ་ནི་ཁོ་རང་མ་གི་ད་ཅིག་འཆི་ཁ་བ། ད་ནད་པ་ཡིན་ན་ག་རེ་ཡིན་ནའི་ཁོ་རང་འཇམ་ཐིང་ངེ་ལ་བསམ་བློ་བཏང་ནས་མ་དགོངས་པ་བཞེས་ཆོག་ད་འདི་ནས་ཀྱི་མ་ཨ་ནི་ཁོ་ལ་སྐད་ཆ་བཤད་འདི་འདྲས་བྱས་པ་ཡིན་ན་ཨ་ནི་ཁོའི་སེམས་འཁྲུག་འགྲོ་ཡ་དང་བླ་མ་སྒོམ་ཡ་དང་ཨ་ནི་སོ་སོ་འདི་འདྲས་ཡང་ཉེན་ཁ་ཡོད་རེད། ཁོ་རང་འཇམ་ཐིང་ངེ་ཁོ་རང་བཞག་ནས་ཁོ་རང་བསམ་བློ་ག་རེ་བཏང་ནས་བཏང་ཆོག་ཡ་དེ་རེད་ཟེར་བ། ད་སོ་སོ་འདི་དུས་ག་ལ་འཆི་བ་སྒོམ་དགོས་རེད། ད་ག་ས་རྣམ་སྨིན་དེ་ནི་ཆོས་ཡོད་མ་འཆི་བ་འདི་དང་མཐུན་པའི་སོ་སོ་འཆི་བ་རེད་བ། ད་འདི་ནས་ཀྱི་སོ་སོ་ད་དངོས་གནས་དྲང་གནས་ཀྱི་སྨོན་ལམ་བརྒྱབ། ད་འདི་ནས་སུན་འབྱིན་པའི་སྟོབས། ད་མ་ག་ཐ་མ་སྒོམ་པའི་སྟོབས་ཅིག་ཡག་པོ་ཡོང་བ་ལ་ཨ་ནི་ཅིག་འགལ་རྐྱེན་ཡོད་རེད་བ། རང་གཅེས་འཛིན་དང་དེའི་དབང་གིས་བདག་འཛིན་ལ་སོགས་པའི་ཨ་ནི་ད་འདི་ནས་ཀྱི་ཤེས་པ་ཕྲ་རུ་ཕྲ་རུ་ཕྲ་རུ་ད་ས་ཆུ་ལ་ཐིམ་ཆུ་མེ་ལ་ཐིམ་རླུང་ད་རླུང་ནང་པ་དེ་ང་ཚོ་འབྱུང་བ་བཞི་ཐིམ་ཚུལ་མ་ཤེས་པ་ཕྲ་རུ་འགྲོ་ག་ལ་ཨ་ནི་ད་འདི་ག་དུ་ཅིག་གེགས་དབང་བར་ཆད་འཁྲུལ་སྣང་མང་པོ་ཡོང་བསྡད་ཀྱི་ཡོད་རེད་ཟེར་བ། རང་གཅེས་འཛིན་བདག་འཛིན་དབང་གིས་དེ་འདྲའི་ཡིན་དབང་དེ་སུན་འབྱིན་པའི་སྟོབས་དེ་གིས་ད་བདག་འཛིན་དང་རང་གཅེས་འཛིན་ཟེར་མཁན་དེ་ང་རའི་ཐོག་མ་མེད་པ་ནས་ད་ལྟ་བར་དུ་ལས་དབང་གིས་འཁོར་བ་འཁོར་ནས་ད་ཡིན་ན་དངོས་གནས་དྲང་གནས་ཁོའི་ཁོང་དུ་བདག་འཛིན་ཁོང་དུ་མ་གཏོང་བསམ་དུས་དགྲ་ལ་བདག་འཛིན་ཉིད་ལ་དགྲ་བསྟེན་ནས་གང་སྤོང་བ་སྤོང་གཉེན་གྱི་བྱེད་ཐུབ་དེ་འདྲའི་བསམ་པ་དེ་ལ་ཨ་ནི་སུན་འབྱིན་པའི་སྟོབས་འོ་ཟེར་བ། ད་འདི་ནས་ཀྱི་ཤེས་པ་དུ་མ་ཅིག་ཕྲ་རུ་ཕྲ་རུ་ཕྲ་རུ་ད་འབྱུང་བ་བཞི་ཐིམ་ཚུལ་མ་སླེབས་དུས་ག་ལ་བསམ་བློ་འདྲ་མི་འདྲ་མ་དགོས་ཞེས་ད་སོ་སོ་གི་ནང་བསམ་བློ་ཁོ་རང་གཅིག་པོ་དང་ནི་ཕྱི་ལ་བསམ་བློ་མ་ནང་གི་ཕྱི་ལ་བསམ་བློ་བཏང་དགོས་རེད་ཟེར་བ། ད་འདི་ནས་ཀྱི་བཞི་པ་ཨ་ནི་འཕེན་པའི་སྟོབས། ཡ་གི་སྒང་ལ་ཚེ་འདི་ཉམས་ལེན་སྒྲིབ་པའི་སྐབས་སུ་སྟོབས་ལྔ་གའི་ནང་ནས་འཕེན་པའི་སྟོབས་ཟེར་མཁན་དེ། སོ་སོ་ཡང་ལང་བ་དང་ཨ་ནི་དུས་འདི་ནས་སངས་རྒྱས་མ་ཐོབ་པའི་བར་དུ་བྱས། ཨ་ནི་ཚེ་ག་རེ་མ་ཤི་ཚུན་ཆད་ཨ་ནི་ལོ་དང་ཟླ་བ་ཟེར་དེ་འདྲའི་གི་ད་དགེ་སེམས་ཡ་འཕེལ་ཡག་གི་ཀུན་སློང་བསམ་བློ་བཏང་ཡ་ཅིག་རེད་བ། ད་སྐབས་འདིར་ད་ཤེས་པ་དེ་ཚོ་དཔེ་མི་སྲིད་ཕྲ་མོ་ཆགས། ཨ་ནི་འཆི་ཁ་བ་ད་དུས་སླེབས་ཚུལ་ཡོང་ཙང་ད་འཕེན་པའི་སྟོབས་ཟེར་མཁན་དེ་ཨ་ནི་གནས་སྐབས་དང་དུས་ཐམས་ཅད་དུ་བྱང་ཆུབ་སེམས་རིན་པོ་ཆེ་རྣམ་པ་གཉིས། ཨ་ནི་དཔེ་ཅིག་བར་དོ། ད་བར་དོའི་སྐབས་སུ་འཁྲུལ་སྣང་མང་པོ་ཅིག་ཡོང་བ་ཡིན་ཙང་ཨ་ནི་འཁྲུལ་སྣང་གི་དབང་དུ་མ་ཤོར་བར་ཨ་ནི་དེ་འདྲའི་གི་ཅིག་བྱང་ཆུབ་ཀྱི་སེམས་གཉིས་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན་ཨ་ནི་དེ་འདྲའི་འཕེན་པ་བཏང་དགོས་རེད། དེ་འདྲའི་འཕེན་པ་བཏང་བ་ཡིན་ན་ཨ་ནི་ཕྱི་ནས་བར་དོའི་སྐབས་སུ་ཡང་ཨ་ནི་དེ་འདྲའི་གི་བྱང་ཆུབ་སེམས་དེ་འདྲའི་སྒོམ་ཡག་གི་དྲན་པ་ཡོང་གི་རེད། དེ་འདྲའི་གསུངས་འདུག་ཨ་ཟེར་བ། འཕེན་པ་བཏང་ཡ་དེ་ད། ད་འདི་ནས་ཀྱི་ལྔ་པ་སྒོམ་པའི་སྟོབས། ད་སོ་སོ་ཞིག་སྔ་ས་ས་ནས་ཡ་གི་དཀར་པོ་ས་བོན་གྱི་སྟོབས། ཨ་ནི་སྨོན་ལམ་གྱི་སྟོབས་འདི་འདྲའི་སྐབས་སུ་ན་སོ་སོ་ཡ་ཅིག་གཟུགས་པོ་བདེ་པོ་འདྲ་པོ་ཅིག་ཡོད་ན། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་མྱ་ངན་ལས་འདས་པའི་ཚུལ་བསྟན་པའི་ཨ་ནི་ཅིག་ནི་ཕར་སོ་ལྷོད་ཞེ་ན་རོ་བྱུང་ན་ཨ་ནི་ཅིག་རྣམ་གྲངས་ཀྱི་ཆོས་བདུན་ལྡན་ཟེར། དེ་མ་བྱུང་ན་སངས་རྒྱས་བཅོམ་ལྡན་འདས་མ་དགོངས་པ་རྫོགས་པ་ནང་བཞིན་གྱི་ད་ཕྱག་དཔེ་དོན་དུ་འདི་བྱེད་ཡིན་ནི་ཡིན་གཅིག་མིན་གཅིག་ཅིག་ད་ནད་པ་འདི་འདྲ་ཡིན་ན་ཁོ་རང་ཅག་འདུག་སེ་མ་བཞུགས་བྱས་ཨ་ནི་སྟོབས་ལྔ་ཡི་ཉམས་ལེན་འདི་ཕར་ཡག་པོ་བསམ་བློ་བཏང་ནས་རོ་འདི་འདྲ་གནང་དགོས་ཀྱི་རེད་ཟེར་བ། ད་འདི་ནས་ཀྱི་དེ། སྟོབས་ལྔ་ཉིད་ཡིན། ད་སྤྱོད་ལམ་བཅས། སྤྱོད་ལམ་དེ་སྤྱོད་ལམ་བསྟན་ཏེ་ད་ལྟ་ཚུལ་ཡོད་དེ་རེད། ཨ་ནི་དེ། ལྔ་པ་གོམས་པའི་སྟོབས་ནི་ལུས་ཀྱི་སྤྱོད་ལམ་ནི་མགོ་བྱང་དུ་ཤོག་ཟེར་བ། ཨ་ནི། ཅིག་གདོང་པ་ཡ་ཁ་ཡ་ནུབ་ལ་ལོག་ད་ཁ་ཤས་ཡོང་འདུག་ད་ནི་མགོ་བྱང་དུ་འདུག་མགོ་བྱང་དུ་སྟོན་ཁ་ནུབ་ཏུ་འདུག་ཨ་ནི་འགྲམ་པ་གཡས་པ་ལག་པ་གཡས་པ་ལག་པ་གཡས་པ་མར་བབས། ཨ་ནི་འདུག་སེ་བཞག་ཨ་ནི་དེ་སྲིན་ལག་གི་དེ་དང་ལག་པ་གཡས་ཀྱི་སྲིན་ལག་གི་སྣ་བུག་གཡས་ཀྱི་རྒྱུ་བ་བཀག་ཟེར་བ། ཨ་ནི་ལག་པ་གཡོན་པའི་བརླ་གི་སྟེང་དུ་བཞག་སྣ་བུག་གཡོན་པའི་ཨ་ནི་རླུང་འགྲོ་འོང་གི་ཨ་ནི་ག་རེ་གཏོང་ལེན་ལ་བརྟེན་པའི་ཨ་ནི་འཕོ་བ་འཕོ་གི་རེད། ད་དོན་དག་དོན་དག་དེ་སྒོམ་པའི་སྟོབས་ཀ་སོ། སྒོམ་པའི་སྟོབས་ཀ་སྤྱོད་ལམ་བསྟེན་ཚུལ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་མ་སེང་གེ་ཉལ་ཐབས་བྱེད། ད་སྒོམ་པའི་སྟོབས་ཀྱི་སྐབས་སུ་ཨ་ནི་ག་རེ། ད་ ད་རྩ་བའི་གི་བློ་སྦྱོང་གི་ཉམས་ལེན་ཡུན་རིང་པོ་ནས་གནང་བ་ཡིན་ཙང་ཨ་ནི་བྱང་ཆུབ་སེམས་གཉིས་རེད་བ། དོན་དམ་བྱང་ཆུབ་ཀུན་རྫོབ་སེམས་གཉིས། ད་སོ་སོ་གོམས་འདྲིས་ཡོད་རེད་བ། དེ་འདྲས་ཡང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 ་གོམས། ད་དེ་འདྲའི་སྐབས་ལ་ཨ་ནི་ཅིག་ཡང་ན་ཨ་ནི་སྟོང་པ་ཉིད་ཆོས་ཐམས་ཅད་རྡུལ་ཙམ་ཡང་མེད་པར་སྟོང་པ་ཉིད་བསྒོམས་ན་ཨ་ནི་ཆོས་སྐུའི་ངང་ལ་ཨ་ནི་ཅིག་སོ་སོ་གི་རྣམ་ཤེས་ཡར་འཕོ་ཡ། ཨ་ནི་ཀུན་རྫོབ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་བསྒོམས་པའི་ངང་ནས་ཨ་ནི་བསྒོམས་པ་ཡིན་ན་ཨ་ནི་དེ་འདྲའི་གི་སྟེང་ནས་སོ་སོ་གི་རྣམ་ཤེས་ཡ། ཨ་ནི་ཅིག་ད་ལྟ་བའི་ལུས་དེ་ཕྱི་ལོགས་ལ་ཡར་འཕོ་ཡ། ད་དེ་འདྲས་ལ་སྟོབས་ལྔ་ཡི་སྒོ་ནས་ཉམས་ལེན་ཨ་ནི་འཕོ་བ་ཟེར་དེ་འདྲས་ཞུ་དགོས་རེད་ཟེར་བ། ད་དེ་འདྲའི་བསྒོམས་པའི་སྟོབས་སྒང་ལ་ཅིག་དགེ་སེམས་ཁྱད་པར་ཅན་ད་བྱང་ཆུབ་སེམས་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་འདྲའི་རྒྱུད་ལ་ལྡན་པའི་འཆི་བ་ནི་ད་དགེ་སེམས་ཁྱད་པར་ཅན་རེད་བ། ད་དེ་འདྲའི་གི་དགེ་སེམས་ཁྱད་པར་ཅན་རྒྱུད་ལ་ལྡན་པའི་སྒོ་ནས་དངོས་གནས་དྲང་གནས་འཆི་བ་བྱུང་བ་ཡིན་ན་འཆི་ནས་རྣམ་ཤེས་འཕོ་བ་བྱུང་ན་ད་དེ་འདྲའི་གི་རྣམ་ཤེས་དེ་ད་ངན་སོང་ལ་རྩ་བ་ཉིད་ནས་ད་འགྲོ་མི་དགོས་པ། ད་དེ་འདྲའི་སྔོན་ལ་ཅིག་སོ་སོ་བསྒོམས་པའི་སྐབས་ལ་ཨ་ནི་ད་ག་ཚོད་དག་ཞིང་ཟེར་མཁན་དང་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་དེ་འདྲའི་གི་ཅིག་འདུན་པ་དང་སྔ་ས་ནས་གོམས་པ་དང་ཤུགས་ཆེན་པོ་ནུས་པ་ཡོད་ན་ཨ་ནི་འདི་ནི་ཚེ་འདི་གི་རྣམ་ཤེས་དང་ཡ། རྣམ་ཤེས་ཡར་ཐོན་ནས་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་སྐྱེ་འགྲོ་ཡ། ཨ་ནི་ཅིག་འོད་དཔག་མེད་ཞིང་ཁམས་སྐྱེ་འགྲོ་ཡ། ད་དེ་འདྲའི་གི་སྔགས་ཀྱི་འཕོ་བའི་སྐབས་དེ་འདྲ་གསུང་གི་འདུག་ཨ་ཟེར་བ། ད་ལྟ་སྒོ་ནས་སྟོབས་ལྔ་ཡི་སྒོ་ནས་འཆི་ཁའི་ཉམས་ལེན་དེ་ད་ལྟ་སྒོ་ནས་སོ་སོ་མི་ཅིག་མཚམས་མཚམས་དགོངས་པ་བཞེས་ནས་སྟོབས་ལྔ་བང་བཙུགས་ནས་ཡོང་ཚུལ་རེད་བ། ཅིག་དེ་འདྲའི་ཅིག་དགོངས་པ་བཞེས་ནས་ཨ་ནི་ཐ་མ་འཆི་ཁ་བའི་སྟབས་ཀ་ད་དགེ་སེམས་ཅིག་མངོན་དུ་མི་མྱོང་མ་གྱུར་བ་བྱས་ཨ་ནི་བློ་གཞན་མའི་ཉོན་མོངས་ལ་སོགས་པ་བློ་མངོན་དུ་གྱུར་ནས་གྲོངས་པ་ཡིན་ན་དཔེ་མི་སྲིད་བློ་ཕམ་པོ་རེད་ཟེར་བ། མི་ཚེ་འདི་ལ་དགེ་བའི་ཆོས་བཟོས་བཟོས་ཨ་ནི་ཅིག་འཆི་ཁ་ལ་ཁར་དེ་འདྲའི་གི་དགེ་སེམས་མངོན་དུ་མ་གྱུར་བྱས། ཨ་ནི་ཉོན་མོངས་པའི་སེམས་འདི་ནི་མངོན་དུ་གྱུར་ནས་འཕོ་དགོས་བྱུང་ན་ཨ་ནི་ཞེ་དྲག་ཕངས་པོ་རེད་ཟེར། དེ་འདྲའི་ཡིན་པ་ཙང་ཨ་ནི་བློ་སྦྱོང་གི་ད་ལྟ་སྟོབས་ལྔ་ཡི་སྒོ་ནས་འཆི་ཁའི་ཉམས་ལེན་དེ་ཡང་ནས་ཡང་དུ་སོ་སོ་ད་ལྟ་སྒོ་ནས་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ཚེ་སྔ་མ་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་འདུག་ད་ཅིག་བློ་སྦྱོང་ཉམས་ལེན་བྱས་ནས་སྟོབས་ལྔ་ཡི་སྒོ་ནས་འཆི་ཁའི་ཨ་ནི་སྟོབས་ལྔའི་ཉམས་ལེན་བྱས་ནས་འཆི་བའི་འཕོ་བ་དེ་ད་ཡོད་ན་མེད་ན་ཤེས་ཐུབ་ཀྱི་མ་རེད་བ་ཟེར། ཡིན་ནའི་གི་དགེ་སེམས་ཁྱད་པར་ཅན་དངོས་གནས་རྒྱུད་ལ་ལྡན་པའི་སྒོ་ནས་འཆི་ནས་འཕོ་བ་དེ་ད་ང་རང་ཚོ་ད་ལྟ་མི་ལུས་དངོས་གནས་དྲང་གནས་དལ་འབྱོར་གྱི་མི་ལུས་གནས་པ་དེ་བཀའ་དྲིན་ཆེན་པོ་རེད་འདུག་ད་ཕྱི་མ་འདི་ལས་བློ་སྦྱོང་ཉམས་ལེན་བྱས་ནས་འདི་ལས་ཡག་ཙམ་གྱི་མི་ལུས་བཟང་པོ་གནས་ཡ། ག་དུས་ཡིན་ནའི་ཆོས་བྱས་ད་ལྟ་ང་ཚོ་ཆོས་དང་བྱ་བ་གང་ག་འཇིག་རྟེན་གང་ག་འབྲེལ་བསྡད་ཀྱི་འདུག་ད་གཞུག་མ་མི་ལུས་ཐོག་ནས་དངོས་གནས་དྲང་གནས་སྐྱེས་ནས་མ་ཤི་བར་དུ་ཆོས་ཁོ་རང་བྱེད་ཡ་གི་འདི་འདྲས་ཀྱི་དགོངས་པ་བཞེས་ནས་ཉམས་ལེན་གནང་བ་དཔེ་གལ་ཆེན་པོ་རེད་ཟེར་བ། འོ་ཡ་ད་འདི་ནས་འདི་འདྲས་ཀྱི་ད་དུས་ཚོད་ཞེ་དྲག་མི་འདུག་ཞུ་དེ་རྒྱས་པོ་ཞུ་རོགས། ད་གསུམ་པ་བློ་སྦྱོང་གི་ཚད་ཟེར་བ། ད་བློ་སྦྱངས་པའི་ཚད་ཟེར་ཡིན་ད་གསུམ་པ། ད་ད་ང་གསུམ་པ་མ་ད་རྩ་བའི་གི་ལྔ་པ་རོ། ལྔ་པ་བློ་སྦྱངས་པའི་ཚད་ཟེར་བ་བློ་སྦྱོང་བདུན་གྱི་ནང་ནས། ད་སྤྱིར་བཏང་གི་བློ་སྦྱོང་གི་ཚད་ཟེར་མཁན་ད་ཡ་གི་ང་ཚོ་མགོ་ནས་ཀྱི་ཡ་གི་དང་པོ་རྟེན་གྱི་ཆོས་བཞི་ལ་བསླབ་ཨ་ནི་འདི་ནས་ཀྱི་ཨ་ནི་ཅིག་གཏོང་ལེན་སྒོམ་ཚུལ་དང་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྡུ་བསྡུ་བྱས་ནས་སྒོམ་སྒོམ་ནས་ཨ་ནི་སོ་སོའི་རྒྱུད་ལ་ད་བློ་སྦྱོང་གི་ཡོན་ཏན་འདྲ་བ་ག་ཚོད་ཅིག་སྐྱེས་བཞག་ཟེར་བ། བློ་སྦྱོང་གི་ཡོན་ཏན་འདྲ་བ་ག་ཚོད་སྐྱེས་བཞག་ཟེར་ད་དེ་ནི་བློ་སྦྱོང་གི་ཚད་ཟེར་བ། ད་དོན་དག་རྡོག་རྡོག་ཞུས་པ་ན་རང་གཅེས་འཛིན་གྱི་བློ་དང་དེ་འདྲའི་གི་ད་ཅིག་མ་སྐྱེ་བ་བྱས། ཨ་ནི་རང་གཅེས་འཛིན་དོར་ནས་གཞན་གཅེས་འཛིན་དེ་ཡ། ཅིག་དགོངས་པ་བཞེས་ཐུབ་མཁན་ཨ་ནི་བདག་གཞན་བརྗེ་བའི་བསམ་པ་ད་དེ་འདྲས་ཅིག་ཡོང་གི་ཡོད་ན། ད་བློ་སྦྱོང་གི་ཚད་དངོས་གནས་དྲང་གནས་བློ་ག་ལ་གང་འཚམ་སོ་སོའི་རྒྱུད་ལ་བློ་སྦྱོང་གི་ད་རྟོགས་པ་འདྲ་བོ་སྐྱེ་བའི་ཚད་འདྲ་བོ་དེ་འདྲས་རེད་ཟེར་བ། ད་དེ་ནས་བློ་སྦྱོང་ཚད་དེ་ལ་གཞུང་བཤད་པ་ན་ཆོས་ཀུན་དགོངས་པ་གཅིག་ཏུ་འདུས། དཔང་པོ་གཉིས་ཀྱི་གཙོ་བོར་གསུངས། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། ཡེངས་ཀྱང་ཐུབ་ན་འབྱོངས་པ་ཡིན་ཟེར་བ། ད་འདི་སྐབས་སུ་དེ། ད་ཆོས་ཀུན་དགོངས་པ་གཅིག་ཏུ་འདུས་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་བསྟན་བཅོས། ད་རྒྱ་གར་མཁས་པའི་གི་བོད་མཁས་པའི་ད་ཐིག་མང་པོ་རེད་འདུག་ཐམས་ཅད་ཀྱིས་ཨ་ནི་ཆོས་ཀུན་དགོངས་པ་འདི་གཅིག་ག་རེ་ཟེར་ན། ཨ་ནི་རང་གཅེས་འཛིན་དང་ཨ་ནི་བདེན་འཛིན་འདུལ་བའི་ཕྱིར་ཤ་སྟག་གསུངས་པ་རེད་ཟེར་བ། འོ་དེ་དོན་དག་རྡོག་རྡོག་ད་ཆོས་ཀུན་དགོངས་པ་གཅིག་ཏུ་རེད། ད་འདི་ནས་ཀྱི་དཔང་པོ་གཉིས་ཀྱི་གཙོ་བོར་གསུངས། འདི་དཔེ་གནད་འགག་རེད་ཟེར་བ། དཔང་པོ་གཉིས། དཔང་པོ་གཉིས་དེ་ཁ་སང་དཔང་པོ་གཉིས་ཀྱི་གཙོ་བོར་གསུངས། དཔེར་ན་ཨ་ནི་དཔང་པོ་གཅིག་དེ་རང་སོ་སོ་བྱས། གཅིག་དེ་གཞན་བྱས། ད་དོན་དག་ག་རེ་གསུངས་ཟེར་ན། རང་ཉིད་སོ་སོ་བློ་སྦྱོང་གི་ཉམས་ལེན་ཡག་པོ་བྱེད་ཀྱི་འདུག་མི་འདུག་པ་ཨ་ནི་ལྟ་རྟོག་བྱེད་མཁན་ཨ་ནི་མི་གཞན་ཅིག་དཔང་པོ་ཅིག་བྱས། ཨ་ནི་སོ་སོ་གི་བློ་སྦྱོང་གི་ཉམས་ལེན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སོ་སོ་དཔང་པོ་བྱས། ད་འདི་གཉིས་ཀའི་ནི་གཙོ་བོ་དེ་སོ་སོ་རང་ཉིད་རེད་ཟེར་བ། རང་ཉིད་རེད། གཞན་གྱིས་ཁོ་ཆོས་ཡག་པོ་བྱེད་ཀྱི་འདུག་བློ་སྦྱོང་གི་ཉམས་ལེན་ཡག་པོ་བྱེད་བྱང་ཆུབ་སེམས་སྒོམ་གྱི་འདུག་ཟེར་ཡིན་ཆེད་ཀྱི་ཀུན་སྤྱོད་ཙམ་ལ་བརྟེན་ནས་ཀྱི་ད་ཁ་ཤས་འདི་ནི་ལབ་སྲིད་ཀྱི་རེད་བ། ད་སོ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 ་གི་དགེ་རྒན་དོན་སོ་སོ་སོ་གི་ཅིག་ཞུ་དག་བཏང་ད་དངོས་གནས་དྲང་གནས་ངས་སོ་སོ་དང་རང་སེམས་རང་གི་ལྐོག་ཏུ་མ་གྱུར་བ་ཡིན་ཙང་ཨ་ནི་ངས་དངོས་གནས་དྲང་གནས་བློ་སྦྱོང་གི་ཉམས་ལེན་རྣམ་པར་དག་པ་བྱེད་ཀྱི་འདུག་བས། བྱང་ཆུབ་སེམས་ཡག་པོ་སྒོམ་གྱི་འདུག་བས། འོ་དེ་འདྲའི་གི་ད་ཅིག་ལྟ་རྟོག་བྱེད་མཁན་གཙོ་བོ་དེ་ཨ་ནི་སོ་སོ་དཔང་པོ་ཐོན་ཏེ་དཔང་པོ་ཐོན་ཏེ་བློ་སྦྱོང་ཉམས་ལེན་བྱས་ཏེ་ཨ་ནི་གལ་ཆེ་ཤོས་རེད། ད་དེ་ནས་ཀྱི་ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། ད་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་དེ་ལ་ཨ་ནི་སྡུག་བསྔལ་བ་ཡོང་གི་རེད། ཨ་ནི་རྐྱེན་འདྲ་མི་འདྲ་ཡག་སྡུག་གང་ཡོང་རོགས་ཅི་རིགས་པ་བྱུང་ཡང་། ད་དེ་ཚོ་གང་བྱུང་བ་ཡིན་ནའི་རྐྱེན་ངན་པ་དེ་ཚོ་ཨ་ནི་གྲོང་ཁ་ཚ་བྱང་ཆུབ་ལམ་དུ་ཁྱེར། གཏོང་ལེན་གྱི་སྒོ་ནས་བློ་སྦྱོང་ཉམས་སུ་བླང་བའི་དོན་དུ་སྙམ་ན་ཨ་ནི་སོ་སོ་དེ་འདྲའི་གི་རྐྱེན་ངན་པ་དང་འདི་འདྲའི་བྱུང་བ་ཡིན་ན་ཡང་ཨ་ནི་བློ་ཡིད་མི་བདེ་མ་ཡིན་པ་བློ་ཡིད་བདེ་བློ་བདེ་བའི་ངོ་བོ་སྐྱེས་ནས་ཨ་ནི་ཅིག་དེ་དགའ་མགུ་རང་བ་མ་གཏོགས་ཨ་ནི་ཡིད་མི་བདེ་སོགས་ཀྱི་རྐྱེན་དུ་མི་འགྲོ་བ་ཐུབ་པས། གཉེན་པོ་སྟོབས་ལྡན་པོ་བློ་དོན་དུ་བློ་སྦྱོང་སྒོམ་པའི་ཚེ་ད་དོན་དག་འདིར་བཞག་སོ་སོ་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ་ཡང་ཨ་ནི་སྡུག་པ་ཡང་ཡོང་གི་རེད། ཨ་ནི་སྡུག་པ་དང་བདེ་བ་གང་ཡོང་རོགས། ག་རེ་བྱུང་ན་ཡང་ཨ་ནི་ཅིག་གཏོང་ལེན་སྒོམ་ནས། ཨ་ནི་ཅིག་ཡིད་བདེ་བའི་ངོ་བོ་སྐྱེ་བ་མ་གཏོགས་ད་སྡུག་ཅག་བྱུང་སོང་ཟེར་ནས་ཨ་ནི་ཡིད་ཞུམ་ནས་བློ་སྦྱོང་གི་ཉམས་ལེན་མ་བྱས་པ་དེ་འདྲའི་གནང་ཡ་ཡོད་མ་རེད། ག་དུས་ཡིན་ནའི་གི་ད་བློ་སྦྱོང་ཉམས་ལེན་བྱེད་མཁན་དེ་ཡག་སྡུག་ག་རེ་བྱུང་ན་ཡང་ཨ་ནི་བདེ་བ་ཡིད་བདེ་ངོ་བོ་གནས་དགོས་རྒྱུན་གནས་དགོས་རེད་ཟེར་བ། རྩ་བའི་གི་བློ་སྦྱོང་གི་ད་ཚིག་འདི་ལ་ཚིག་མང་ཉུང་དང་མི་འདྲ་བ་ཞིག་མང་པོ་ཞིག་འདུག་ཟེར་བ། ད་ལྟ་འདི་ངས་ཞུ་ཡ་འདི་ཚོ་ཨ་ནི་བློ་སྦྱོང་ཉི་མའི་འོད་ཟེར་ཞུ་ཡ་ཅིག་མར་ཞུ་གི་ཡོད་ཟེར་བ། ད་འདི་ནས་ཀྱི་བློ་སྦྱོང་པའི་ཚེ་དངོས་གཞི་ཟེར་བ། ད་ལྟ་སྦྱོང་པའི་ཚེ་དངོས་གཞི་ནི་དེ། སྦྱངས་པའི་ཚེ་ནི་ལོག་པ་ཡིན། ད་སྦྱངས་པའི་ཚེ་ནི་ལོག་པ་ཡིན། ད་ཅི་ངས་ལ་ཞུ་བ་ནང་བཞིན་རེད། ད་ཡག་པོ་སྔོན་འགྲོ་རྟེན་གྱི་ཆོས་ནས་བརྩམས་ཏེ་སོ་སོ་སྒོམ་ཉམས་ལེན་བྱེད། ཨ་ནི་དོན་དམ་བྱང་ཆུབ་སེམས་ཀྱི་རྣམ་པ་རང་རང་གི་ངོ་སྐལ་གྱི་ཐོག་མར་རྒྱུད་ལ་བྱུང་སྟེ། དཔེར་ན་ཕྱིའི་རྐྱེན་དལ་འབྱོར་སོགས་ཆུད་མི་ཟོས་ཀྱི་སྙིང་པོ་ལེན་པའི་བློ་བཅོས་མ་མ་ཡིན་པའི་རྒྱུད་ལ་སྐྱེས་སོང་ན་ནི་བློ་སྦྱོང་གི་ཚེ་དངོས་གཞི་རེད་བ། ད་ཡ་གི་ཅིག་རྟོགས་པ། སྔོན་འགྲོ་ཆོས་བཞི་རྟོགས་པ་བྱེད། དེ་ནས་གཏོང་ལེན་གྱི་ཉམས་ལེན་བྱེད། ཨ་ནི་རང་གཅེས་འཛིན་ཕར་མེད་པ་བྱས་ནས་གཞན་གཅེས་འཛིན། ད་དེ་འདྲའི་གི་ཡོན་ཏན་སོ་སོ་རྒྱུད་ལ་བློ་བཅོས་མ་མ་ཡིན་པའི་སྐྱེས་སོང་ན་ཨ་ནི་སྦྱོང་བའི་ཚེ་དངོས་གཞི་དེ་རེད་གསུངས་འདུག་དེ་ག་ལོ། ད་དེ་འདྲའི་བྱུང་བ་ཡིན་ན་ཨ་ནི་སོ་སོ་རྒྱུད་ལ་ད་བློ་སྦྱོང་ཉམས་ལེན་བྱེད་པའི་རྟོགས་པ་ཅིག་ད་བཅོས་མིན་ཅིག་ཡོད་སྐྱེས་པ་རེད་ཟེར་བ། Yeah. སྦྱངས་པའི་དངོས་གཞི་དེ། If this actually arises within your mind, this is the biggest proof that you have actually trained your mind through Lojong. ཨོ་ད་བློ་སྦྱངས་པའི་ཚེ་དངོས་གཞི་བྱེད། ད་སྦྱངས་པའི་རྟགས་དེ་ལ་ག་ཚོད་ཡོད་ཟེར་ན་སྦྱོང་བརྡར་ཆེན་པོ་ལྔ་ཡིན་ཏེ་འདུག་བ། དེ་སྦྱོང་བརྡར་ཆེན་པོ་ལྔ་ཡིན་ཏེ། ད་སྦྱོང་བརྡར་ཆེན་པོ་ལྔ་དེ་ཨ་ནི་ད་དེ་བྱང་ཆུབ། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཨ་ནི་ཅིག་གསུང་རབ་ནང་བཞིན་གྱི་གསུང་རབ་ནས་གསུངས་པ་ནང་བཞིན་གྱི་ཨ་ནི་ཐམས་ཅད་དུ་གོམས་པར་བྱེད་པའི་ཨ་ནི་སེམས་དཔའ་ཆེན་པོ་གཅིག་བྱེད། ད་ལས་རྒྱུ་འབྲས་ཡིད་ཆེས་པའི་སྒོ་ནས་སོ་སོའི་རྒྱུད་ལ་ཨ་ནི་ཅིག་ད་དགེ་སློང་ཡིན་ན་དགེ་ཚུལ། སྔགས་ཀྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། ཨ་ནི་དགེ་བསྙེན་གྱི་སྡོམ་པ་དེ་ཚོ་ལ་ཅིག་ད་ཉེས་ལྟུང་མ་གོས་པར་འཛེམ་པར་བྱེད་པ་ན་ཨ་ནི་འདུལ་བ་ཆེན་པོ་བྱེད་རོ། འདུལ་བ་ཆེན་པོ་བྱེད་རོ། རང་རྒྱུད་ཀྱི་ཉོན་མོངས་འཇོམས་པར་བྱེད་པ་ལ་ད་སྤང་ཡ་སྤང་ཐབས་བྱེད་པ་ལ་ཨ་ནི་དཀའ་སྤྱད་ཡིན་ན་ཨ་ནི་དཀའ་ཐུབ་ཆེན་པོ་བྱེད། ཨ་ནི་ལུས་ངག་གི་སྤྱོད་པ། ཨ་ནི་ཆོས་སྤྱོད་ད་ཆོས་སྤྱོད་བཅུ་ཟེར་མཁན་ང་ཚོ་ནམ་རྒྱུན་ཕར་ཕྱིན་ནང་ཡིན་ཟེར། འདི་དང་མི་འབྲལ་བར་བྱེད་པ་ན་ཨ་ནི་དགེ་སྦྱོང་ཆེན་པོ་བྱེད། ཨ་ནི་བྱང་ཆུབ་ཀྱི་སེམས་ཡན་ལག་དང་བཅས་པའི་རྣལ་འབྱོར་རྒྱུད་ལ་གོམས་པར་བྱེད་པས་ན་ཨ་ནི་རྣལ་འབྱོར་ཆེན་པོ་ཟེར། ད་རྣལ་འབྱོར་སྦྱོང་བརྡར་ལྔ་འདི་འདྲ་རེད་འདུག་ཟེར་བ། ད་མདོར་བསྡུས་ཏེ་གསུངས་བཞག་ན། ཨོ་བྱས། ད་འདི་ནས་ཀྱི་ཡེངས་ཀྱང་ཐུབ་ནས་འབྱོངས་པ་ཡིན་ཟེར་བ། ད་ད་ལྟ་དཔེ་ཅིག་སྦྱར་འདུག་བ། དཔེར་ན་མི་རྟ་རྩལ་ཅན། རྟ་ལ་ཞོན་མཁན་རྟ་རྩལ་ཅན་དེ་འདྲ་ཡིན་ན། ཁོ་སེམས་ཡེངས་པའི་སྐབས་སུ་ཡང་རྟ་འགྲོ་ན་ཡང་ཁོ་ས་ལ་ལྷུང་གི་མ་རེད་ཟེར་བ། ད་རྟ་རྩལ་ཅན་མ་ཡིན་མཁན་ཅིག་གིས་ཨ་ནི་ཁོ་ཅིག་ནམ་རྒྱུན་རྟ་སྒང་ལ་ཞོན་ལྷོད་ལྷོད་འགྲོ་སོང་ན་རྟ་ལ་གཡུག་འགྲོ། དཔེར་ན་རྟ་ལ་མར་ཟག་འགྲོ་གི་འདུག་ཨ། རྟ་རྩལ་ཅན། འོ་འདི་ནང་བཞིན་གྱི་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་འདི་ལ་ཨ་ནི་སོ་སོ་རྒྱུད་ལ་ཅིག་རྐྱེན་ངན་བར་ཆད་ག་འདྲ་ཅིག་བྱུང་ན་ཡང་ཨ་ནི་བློ་སྦྱོང་གི་ད་བློ་སྦྱོང་གི་ཉམས་ལེན་འདི་རྒྱུན་མཐུད་ནས་དེ་འདྲའི་བྱེད་པ་བྱུང་བ་ཡིན་ན་ཨ་ནི་ཡེངས་ཀྱང་འབྱོངས་པ་ཐུབ་པ་ཡིན་ཟེར་བ། འབྱོངས་པ་ཐུབ་པ་རེད་ཟེར་བ། ད་དེ་འདྲའི་གི་ད་ལྟ་ཡེངས་ཟེར་མཁན་དེ་ང་ཚོ་སེམས་གཡེངས་པ་ཙམ་བྱ་ཡོད་ས་མ་རེད། འདི་ག་ཟེར་ན་རྐྱེན་ངན་བར་ཆད། སོ་སོ་བློ་སྦྱོང་ཉམས་ལེན་བྱེད་མཁན་ལ་རྐྱེན་ངན་བར་ཆད་ད་འདྲ་མི་འདྲ་ཡོང་གི་རེད་བ། འོ་དེ་འདྲའི་སྐབས་ལ་ཨ་ནི་རྐྱེན་ངན་བར་ཆད་བྱུང་བའི་སྐབས་ལ་ཨ་ནི་ཅིག་ཡང་བློ་སྦྱོང་གི་ཉམས་ལེན་དེ་བྱེད་མ་ཐུབ། འདི་འདྲའི་བྱས་པ་ཡིན་ན་ཨ་ནི་འབྱོངས་ཀྱང་མ་ཐུབ་པ་རེད་ཟེར་བ། ད་ང་རང་ཚོ་ག་དུས་ཡིན་ནའི་བློ་སྦྱོང་ཉམས་ལེན་བྱེད་པའི་སྐབས་ལ་རྐྱེན་ངན་བར་ཆད་ག་དུས་བྱུང་ན་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན་མུ་མཐུད་ནས་མར་གནང་ཡ་དེ་ལ་ཨ་ནི་འབྱོངས་ལ་ཐུབ་པ། ད་འདི་ནས་ཀྱི་ད་བཞི་པ། ས་བཅད་བྱས་པ་ཡིན་ན་བློ་སྦྱོང་གི་དམ་ཚིག་ཟེར་ནས་བཞི་པ་བྱས། བློ་སྦྱོང་བདུན་གྱི་ནང་ནས་ད་ཁོ་རང་ད་ནི་དྲུག་པ་ཆགས་ཀྱི་འདུག་ཨ་ཟེར་བ། ད་བློ་སྦྱོང་གི་དམ་ཚིག་འདི་ལ་དམ་ཚིག་18་ཟེར་བ། སྤྱི་དོན་གསུམ་ལ་རྟག་ཏུ་བསླབ། འདུན་པ་བསྒྱུར་བ་རང་སོར་བཞག་ཡན་ལག་ཉམས་པར་བརྗོད་མི་བྱེད། ཞེན་ཕྱོགས་གང་ཡང་མི་འཆོར་བ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། འབྲས་བུར་རེ་བ་ཐམས་ཅད་སྤང་། དུག་སེལ་གྱི་ཟས་སྤང་། གཞུང་བཟང་པོ་མ་བསྟེན། ཤ་ངན་མ་གོས། ཆང་མི་ཁུག། གནས་ལ་མི་འདའ། མཛོ་རྒན་གཡང་ལ་མི་འཇོག། གྱོད་ཀྱི་རྩེ་མི་འདོད། ལྟོ་ལོག་མི་བྱ། ལྷ་བདུད་དུ་བབ། སྐྱིད་ཀྱི་ཡན་ལག་ཏུ་སྡུག་འཚོལ། ད་འདི་ག་ཟེར་ན་བློ་སྦྱོང་གི་ཨ་ནི་དམ་ཚིག་18་ཟེར་བ། འདི་བ་ལ་བློ་སྦྱོང་གི་བསླབ་བྱ་22་ཟེར་བ། ད་བསླབ་བྱ་དང་དམ་ཚིག་ཟེར་མཁན་དེ། བློ་སྦྱོང་གི་དམ་ཚིག་ཟེར་མཁན་དེ་སོ་སོ་གི་ད་ང་བློ་སྦྱོང་གི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ཁས་བླངས་པ་དམ་བཅའ་བ་དེ་ལ་ཨ་ནི་བློ་སྦྱོང་གི་དམ་ཚིག་ཟེར། ནམ་རྒྱུན་ང་ཚོ་རེད་བ། ཅེས་གསང་སྔགས་སྐོར་ལ་ཡིན་ན་དམ་ཚིག་མང་པོ་ཞིག་ཡོད་རེད་བ། ད་བསླབ་བྱ་ཟེར་དུས་སྒང་ལ་དེ་འདྲས་ཀྱི་ཅིག་ཁས་ལེན་དམ་བཅའ་མི་དགོས་པ་བྱས། ཁོ་རང་བྱེད་ཡ་དེ་འདྲ་རེད་བ། དཔེར་ན་ཕ་མས་ཀྱི་ཕྲུ་གུ་ལ་ད་ཁྱོད་སློབ་སྦྱོང་ཡག་པོ་བྱེད། ཨ་ནི་སེམས་པ་བཟང་པོ་བྱེད། མི་མཉམ་དུ་ཨ་ནི་མཐུན་ལམ་ཡག་པོ་བྱེད་ཟེར་ན་བསླབ་བྱ་རེད་ཟེར་བ། དེ་ཡང་ཁོ་དམ་ཚིག་ཅང་རེད་ཀྱི་མ་རེད་བ་ཟེར་བ། བློ་སྦྱོང་གི་བསླབ་བྱ་ཡག་པོ་ཅིག་སོ་སོ་སྲུང་བ་ཡིན་ན། ཨ་ནི་བློ་སྦྱོང་གི་སོ་སོ་རྒྱུད་ལ་རྟོགས་པའི་ཉམས་ལེན་མ་ཉམས་པ་དང་། ཨ་ནི་ཡར་གོང་ནས་གོང་དུ་འཕེལ་ཡག་གི་ཁྱབ་པ་ཞེ་དྲག་ཡོད་རེད། བློ་སྦྱོང་གི་དམ་ཚིག་ནང་ལ་ཨ་ནི་ཅིག་སོ་སོ་གི་སྡོམ་པ་དང་། སྡོམ་པ་སྲུང་དགོས་ཡག་གི་དམ་ཚིག་རེ་ཟུང་ཡོང་འདུག་ཟེར་བ། བློ་སྦྱོང་གི་དམ་ཚིག་18་དང་ཨ་ནི་བསླབ་བྱ་22་ནང་ལ་སོ་སོ་ནང་གི་མི་ཚེ་གི་ནང་ལ་འདི་བྱེད་འདི་མ་བྱེད་གང་ག་རྣམ་གཞག་མ་བཤད་གསུངས་ཡོད་འདུག་ཟེར་བ། སོ་སོ་གི་རྒྱུ་དང་འབྲེལ་བའི་སྒོ་ནས་སྲུང་དགོས་ཡ། ཡང་མི་ཕར་ཕྱོགས་ལ་བརྟེན་ནས་ཅིག་མི་བཀའ་དྲིན་རྗེས་སུ་དྲན་ནས་ཕར་ཚུར་ལ་གནོད་སྐྱེལ་ཡ་དང་དེ་འདྲས་ཀྱི་ཅིག་མ་སྐྱེལ་བ་སྲུང་དགོས་ཡ། དེ་འདྲ་མང་པོ་ཅིག་ནས་གསུངས་ཡོད་རེད་ང་རང་ཚོ་དེ། ད་དེ་ནས་ཀྱི་བཞི་པ་བློ་སྦྱོང་གི། བློ་སྦྱོང་བ་རྣམས་ཀྱིས་འདའ་བར་མི་བྱེད་པའི་དམ་ཚིག་བསྟན་པ་ནི། འདི་ལ་གཉིས་ཏེ། ཚུལ་མཐུན་འདུན་པ་རྩིས་ཞེས་པ། ད་སྤྱི་དོན་གསུམ་ལ་རྟག་ཏུ་བསླབ་བོ། ད་སྤྱི་དོན་གསུམ། ད་དང་པོ་སྤྱི་དོན་ཟེར་དུས་སྒང་ལ་བློ་སྦྱོང་གི་བསླབ་བྱ་18་ནང་ནས་ཡོད་པའི་ནང་ནས་ད་འདི་གཙོ་བོའི་སྤྱི་དོན་ཟེར་བ་དེ་གལ་ཆེ་ཤོས་གསུམ་དེ། ཨ་ནི་སྤྱི་དོན་གསུམ་ལ་རྟག་ཏུ་བསླབ། བསླབ་ཟེར་ན་ང་ཚོ་དེ་ཁོ་ལ་དེ་ག་ས་ཉམས་ལེན་བྱེད་པ་སྐད་ཆ་རེད་བ། བསླབ་ཟེར་ན་ད་དེ་སྐབས་དེ་ཉམས་ལེན་བྱེད་པའི་བསླབ་ཟེར་བ། ད་གསུམ་དེ་ག་རེ་ཟེར་ན། བློ་སྦྱོང་ཁས་བླངས་དང་མ་འགལ་བ། དཔེ་མི་སྲིད་པའི་ད་གནད་འགག་རེད། ང་རང་ཚོ་རྒྱུད་ལ་ཨ་ནི་ཅིག་སོ་ཐར་གྱི་ད་དགེ་སློང་དགེ་ཚུལ་གྱི་སྡོམ་པ་གལ་མེད་ན་ཡང་བྱང་སེམས་ཀྱི་སྡོམ་པ་ཡོད་རེད། གསང་སྔགས་ཀྱི་སྡོམ་པ་ཡོད་རེད། ཨ་ནི་ང་རང་ཚོ་ལ་དགེ་བསྙེན་ཡིན་ན་དགེ་བསྙེན་གྱི་སྡོམ་པ་ཡོད་རེད་བ། འོ་དེ་འདྲ་བློ་སྦྱོང་གི་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཨ་ནི་འདི་ཚོ་དང་མ་འགལ་བ་གནང་དགོས་རེད། ཨ་ནི་བློ་སྦྱོང་མཐོ་ཕྱོགས་སུ་མ་སོང་། བློ་སྦྱོང་ཕྱོགས་རིས་མེད་པ་རེད་བ། ད་འདི་མ་ལེགས་ལས་འདུག་བ། ད་ངས་འདི་འགྲོ་ར། འོ་དེ་ད་དང་པོ་ཡིན་ད། ད་དཔེར་ན་བློ་སྦྱོང་བའི་ཚེ་འདི་ཙམ་གྱིས་མི་གནོད་ཟེར་བའི། ཨ་ནི་གཅེས་པ་ཕྲ་མ་ཙམ་དུ་གསོན་ཟེར། བློ་སྦྱོང་འདི་ཡོད་ན་གཞན་ཅི་ཡང་མི་དགོས་ཟེར། ད་དེ་འདྲ་ཡོང་རོགས། ང་བློ་སྦྱོང་གི་ཉམས་ལེན་བྱེད་མཁན་ཡིན། ཨ་ནི་ག་རེ་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཡིན། ད་ཅིག་མ་གི་འདུལ་བ་ནས་གསུངས་པའི་དགེ་སློང་དགེ་ཚུལ་གྱི་སྡོམ་པ། ཨ་ནི་ཅིག་དགེ་བསྙེན་གྱི་སྡོམ་པ། ད་འདི་ཚོ་ད་ཞེ་དྲག་དགོས་ཡ་ཡོད་མ་རེད། ཁྱད་གསོད་བྱེད་ཡ། ཁྱད་གསོད་བྱེད་ཡ་རེད་བ། བློ་སྦྱོང་ཡོད་ན་གཞན་དགོས་ཡ་གང་ཡང་ཡོད་མ་རེད། དེ་འདྲ་བྱུང་འདུག་དེ་བློ་སྦྱོང་ཁས་བླངས་དང་འགལ་བ། བློ་སྦྱོང་ཉམས་ལེན་བྱེད་མཁན་ཡིན་ན་སོ་སོ་མི་དགེ་ཐ་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། དེ་ཡང་མ་ཟད་ཨ་ནི་གསང་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སྡོམ་པ། ཨ་ནི་ཅིག་དགེ་བསྙེན་གྱི་སྡོམ་པ། ད་གྲྭ་པ་ཡིན་ན་དགེ་སློང་འདི་ཚོ་ངེས་པར་དུ་སྲུང་དགོས་རེད། འོ་དེ་དང་པོ་དེ་བྱས། ད་གཉིས་པ་འདི་རེད། བློ་སྦྱོང་མཐོ་ཕྱོགས། ཁ་ཤས་ཀྱིས་ང་བློ་སྦྱོང་མཁན་ཡིན་ཞེས་ཅིག་ང་རྒྱལ་འདྲ་བོ་བྱས་ནས། ཨ་ནི་འདི་མིང་རྒྱུ་མཚན་བྱས་ནས། ཨ་ནི་མི་ཅིག་སྤྱིར་བཏང་འདི་མི་ས་བཀོག་ཆོག་གི་རེད་བ། ཤིང་གཅོད་ཆོག་གི་རེད། ཨ་ནི་ཆུ་དཀྲུག་ཆོག་གི་རེད། མི་མཉམ་དུ་འགྲོ་ཆོག་གི་རེད། ཡིན་ནའི་དེ་འདྲའི་གི་བློ་སྦྱོང་བྱེད་མཁན་ཡིན་ཟེར་ང་རྒྱུ་མཚན་བྱས་ནས། ཨ་ནི་ས་གཉན་ཟེར་ནས་ཀླུ་གནས་ས་དང་གཞི་བདག་དེ་འདྲའི་གི་ཅིག་བདག་པོ་གནས་ས་དེ་ལ་ས་བཀོག་བཀོག་ཨ་ནི་དེ་འདྲའི་གི་གཞི་བདག་དང་ཀླུ་གནས་ས་དེ་ཤིང་བཅད། ཨ་ནི་དེ་འདྲའི་ཁོང་ཚོ་ལྷ་ཀླུ་གནས་ས་གི་ཆུ་དེ་ཚོ་དཀྲུག་ཨ་ནི་འགོས་ནད་སྔོན་མ་ཀོ་རོ་ན་ན་ཚ་ཡོད་ཨ། འདི་འདྲའི་སྒང་ལ་བཀག་གི་ཡོད་ཨ། ད་སིང་ལ་མ་འགྲོ་མ་གཏོང་དགོས། ཨོ་ང་བློ་སྦྱོང་ཉམས་ལེན་བྱེད་མཁན་ཡིན། འདི་འདྲ་ཅིག་ན་འདི་ནད་ཡམས་འདི་འདྲ་བྱུང་ཨ་ནི་ཅིག་ཚུར་ཡོང་མི་མང་པོ་དཀའ་ངལ་འཕྲད་ཀྱི་འདུག་ཨ། ཨོ་འདི་བློ་སྦྱོང་མཐོ་ཕྱོགས་ཟེར་ང་ཞེ་པོ་ཡིན། མཐོ་ཕྱོགས་བྱས་ཅིག་བྱས། ད་བློ་སྦྱོང་ཕྱོགས་རིས་མེད་པ་ཟེར། ཕྱོགས་རིས་ཟེར་མཁན་དེ་རྩ་བའི་གི་བློ་སྦྱོང་བྱེད་ས་ཡུལ་དེ་ལ་ཨ་ནི་མི་དང་ཨ་ནི་མི་མ་ཡིན། དཔེར་ན་གཏོང་ལེན་སྒོམ་དགོས་འདུག་ཨ། གཏོང་ལེན་སྒོམ་སའི་ཡུལ་དེ་ལ་ཨ་ནི་ཅིག་ཉམ་ཐག་པ་ཡོང་འདུག་འོ་དེ་འདྲས་དེ་ལ་ཨ་ནི་ང་ཁོ་ལ་གཏོང་ལེན་སྒོམ་གྱི་ཡིན། མི་དེ་འདྲས་ལ་ངས་ཅིག་བྱང་ཆུབ་སེམས་དང་སྙིང་རྗེ་བྱེད་ཀྱི་ཡིན། གཞན་ཨ་ནི་ཁྱི་དང་དེ་འདྲས་བྱེད་ཀྱི་མེད། ཡང་རང་གི་གཉེན་དེ་ཚོ་ལ་ངས་ཡག་པོ་བྱེད་ཀྱི་ཡིན། ཨ་ནི་རང་གི་གཉེན་དགྲ་དེ་ཚོ་ལ་ངས་བྱེད་ཀྱི་མེད། འདི་འདྲས་བྱས་པ་ན་ཨ་ནི་བློ་སྦྱོང་ཕྱོགས་རིས་སུ་སོང་བ། བློ་སྦྱོང་ཟེར་མཁན་དེ་ཨ་ནི་མ་གྱུར་སེམས་ཅན་ཐམས་ཅད་བདག་གཞན་མཉམ་བརྗེ་ཡག་གི་བདག་གཞན་མཉམ་བརྗེ་དགོས་མ་རེད་བ། སེམས་ཅན་ཐམས་ཅད་ལ་གཅིག་གྱུར་གྱི་འདུ་ཤེས་བྱམས་པ་དང་སྙིང་རྗེ། འོ་འདི་འདྲས་དེ་ལ་ཨ་ནི་ག་རེ་སྤྱི་དོན་གསུམ་ལ་རྟག་ཏུ་ལ་གསུམ་དེ་འདི་རེད། འོ་ཞུས་ཚར་བ། ང་རང་ཚོ་གནས་ཁང་དང་ཁང་པ་ག་བ་ཡིན་ནའི་གི་ཅིག་ས་བདག་ཀླུ་གཉན་གཞི་བདག་ཡོད་པ་རེད་ཟེར་བ། ང་རང་ཚོ་མིག་གིས་མཐོང་གི་ཡོད་མ་རེད། ཁོ་ཚོ་ང་ཚོ་ཚུར་མཐོང་བསྡད་ཀྱི་རེད། ཡིན་ནའི་ཁོ་རང་ཚོ་ང་ཚོ་གི་ད་ཅིག་རླུང་རྟ་ཆད་པའི་སྐབས་ཅིག་ལ་ཨ་ནི་ཁོ་ཚོ་ལ་གནོད་སྐྱོན་འདི་རིགས་བྱུང་བ་ན་ཨ་ནི་ང་ཚོ་ལ་ཅིག་གནོད་པ་བཏང་ཡས་དེ་འདྲས་ཡོང་གི་རེད། ང་ཚོ་དེ་ད་འགྲོ་ཕན་གླིང་ལ་ག་དུས་ཡིན་ནའི་ཞབས་བརྟན་འཚོགས་པའི་སྐབས་ལ་ཅིག་ཀླུ་ད་གཞི་བདག་འདོན་པ་ག་དུས་ནས་འདོན་བསྡད་ཀྱི་རེད། ཁོ་ཚོ་ལ་ཅིག་ད་ཅིག་ས་སློང་ཡ་དེ་དེ་འདྲས་ཀྱི་རེད། ཡིན་ནའི་ཁོ་ཚོ་གི་སྤྱིར་བཏང་འཇིག་རྟེན་པའི་ད་སྲུང་མ་མང་ང་ད་འདི་ཚོ་འདི་རེད་ཟེར་བ། ག་ཟེར་ཡི་དྭགས། ཡི་དྭགས་ཡིན་ནའི་གི་ཁོ་ཚོ་ང་ཚོ་ཐུབ་ཚོད་བཏང་ཡ་ད་ཁོ་ཚོ་ཡག་ཐག་ཆོད་ཁོ་རང་ཚོ་ལ་དཔག་ཚོད་ཀྱི་ཅིག་ད་རྫུ་འཕྲུལ་དང་ཅིག་ད་མངོན་ཤེས་འདྲ་བོ་ཞིག་ཡོད་དེ་རེད་ཟེར། ཁོ་ར་སྐྱེ་སྟོབས་ཀྱི་རེད་བ། དེ་དེ་འདྲས་ཡོང་བ་ཙང་ཨ་ནི་ང་ཚོ་གང་བྱུང་མང་བྱུང་བྱེད་ཡ་ད་དེ་འདྲས་འདུག་ཡང་ཁོ་ཚོ་ལ་གནོད་སྐྱོན་བྱུང་བ་ན་ཨ་ནི་ང་ཚོ་ལ་གནོད་པ་བཏང་ཡ་དེ་འདྲས་སྐབས་ཡོང་བསྡད་ཀྱི་རེད་ཟེར་བ། ད་འདི་ནས་བཞི་པ། འདུན་པ་བསྒྱུར་ལ་རང་སོར་བཞག་འདུན་པ་བསྒྱུར་ལ་ཟེར་མཁན་དེ་རང་སོར་བཞག་མཁན་དེ་ཁ་ཁ་རེད་ཟེར། འདུན་པ་བསྒྱུར་ལ་ཟེར་ན་བློ་སྦྱོང་ཉམས་ལེན་བྱེད་མཁན་ཅིག་གིས་ད་སོ་སོ་བློ་སྦྱོང་ཉམས་ལེན་བྱས་ནས་སོ་སོ་སེམས་རྒྱུད་དུ་ཕར་འགྱུར་བ་གཏང་དགོས་རེད་ཟེར་བ། སྔར་རང་གཅེས་འཛིན་གྱི་བློ་ཤུགས་ཆེན་པོ་ཡོད་ན་དེ་འདྲའི་རང་གཅེས་འཛིན་བློ་དེ་ཕར་དོར་ནས་ཨ་ནི་གཞན་གཅེས་འཛིན་གྱི་བློ། ཨ་ནི་བདག་གཞན་མཉམ་བརྗེ། ཨ་ནི་ཅིག་བྱང་ཆུབ་སེམས་ངེས་འབྱུང་གི་བསམ་པ། ཨ་ནི་ཡང་དག་པའི་ལྟ་བ། འོ་དེ་ནི་བསམ་པ་བསྒྱུར་བ། བསམ་པ་བསྒྱུར་བ། རང་སོར་བཞག་ཟེར་དུས་སྐབས་ལ་ད་སོ་སོའི་རྒྱུད་ལ་ཅིག་དེ་འདྲའི་གི་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་ཅིག་གཞན་གཅེས་འཛིན་བསམ་པ་དང་ཨ་ནི་ངེས་འབྱུང་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ཡང་ད་སོ་སོ་གི་ལུས་ངག་གི་ཀུན་སྤྱོད་འདི་ཚོ་ད་ང་ཞི་བའི་བཀའ་ཡིན། ད་ང་ཡིན་ཟེར་བ་ཕྱི་ལོགས་མི་ལ་ཅིག་དམིགས་པ་ཟིང་ཟིང་བསྟན་ཡ་དང་དེ་འདྲའི་དེ་བྱེད་ཡ་ཡོད་མ་རེད། སོ་སོ་ལུས་ཀྱི་སྤྱོད་ལམ་དེ་ཨ་ནི་རང་སོར་བཞག་དགོས་རེད། འོ་སོ་ད་མདོར་བསྡུས་འདི་གསུངས་བཞག་ན། Out of the ད་དེ་ཚོ་གང་ག་ཀུན་སློང་ཀུན་སློང་མ་དག་པའི་དབང་གིས་ད་བྱས་ཡོང་གི་རེད། ད་ཡན་ལག་ཉམས་པ་བརྗོད་མི་བྱ། ཡན་ལག་ཉམས་པ་བརྗོད་མི་བྱ། དཔེར་ན་ང་རང་སྤྱི་ཚོགས་ནང་ལ་ཅིག་ད་མིག་སྐྱོན་ཡོད་མཁན་རྐང་པ་མེད་རྒྱུ་ལག་པ་མེད་རྒྱུ་དེ་འདྲའི་སྤྱི་ཚོགས་ནང་ཡོད་དེ་རེད་བ་སོ། ད་དེ་ཚོ་ལ་ཨ་ནི་སོ་སོ་ཅིག་ལག་པ་དང་རྐང་པ་ཆ་ཚང་ཐང་པོ་ཡོད་པའི་རྒྱུ་མཚན་བྱས་ནས་ཨ་ནི་ཕར་ཕྱོགས་ལ་རྐང་རྡུམ་ལག་རྡུམ་ཞ་ར་དེ་འདྲའི་གི་བློ་སྦྱོང་ཉམས་ལེན་བྱེད་མཁན་ཅིག་གིས་དེ་འདྲའི་ལབ་ཆོག་ཟེར་ན་འདི་ལབ་ཆོག་གི་མ་རེད། གང་ཡིན་ཟེར་ན་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར། དེ་འདྲའི་གི་ལག་པ་མེད་རྒྱུ་དང་དེ་ཚོ་ཡིན་ན་ཡང་ཁོ་ང་རང་ཚོའི་སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་སྐྱེ་བ་སྔ་མའི་སྐབས་སུ་ང་རང་གི་ཕ་མ་སྤུན་ཀྱག་བྱེད་མྱོང་རེད་བ། ཨ་ནི་སྡུག་བསྔལ་སེམས་ཅན་ཐམས་ཅད་ད་གཅིག་གྱུར་གྱི་རྣམ་པ་ལྟ་བ་མ་གཏོགས་ཅིག་ཁོ་ལ་ཁ་བཏང་དེ་འདྲའི་བློ་སྦྱོང་ཉམས་ལེན་བྱས་དེ་འདྲའི་བྱེད་པ་ཡིན་ན་ཨ་ནི་བློ་སྦྱོང་གི་དམ་ཚིག་དེ་འགལ་འགྲོ་གི་རེད་ཟེར་བ། ད་འདི་ནས་ཀྱི་གཞན་འབྱོར་གང་ཡང་མི་བསམ་མོ། ད་དེ་དཔེ་མི་སྲིད་ང་རང་སྤྱི་ཚོགས་འདི་ལ་ཉེན་ཁ་དཔེ་ཚ་བོ་རེད་ཟེར་བ། གཞན་འབྱོར་ཟེར་ན་གཞན་གྱི་སྐྱོན་བརྗོད་པ། རང་གི་ནི་རང་གི་ཕ་གི་སྐྱོན་ཕྲན་བུ་ཞིག་མཐོང་། ཨ་ནི་དེ་ལ་བརྟག་དཔྱད་མང་པོ་བྱས་ནས་ཁོའི་སྐྱོན་མང་པོ་ཞིག་མར་མཐོང་བསྡད་ཡག་གི་ད་སོ་སོ་གི་བློའི་ངོས་ནས་ཕར་བཟོས་ནས། ཨ་ནི་ཅིག་མི་མང་པོ་ལ་སྐྱོན་བཏགས། ཡོན་ཏན་ཆ་ནས་མ་བལྟ་ཅིག་སྐྱོན་གྱི་ཆ་ནས་བལྟ་ནས་སྐྱོན་མ་གཏོགས་མཐོང་ཡ་ཡོད་མ་རེད། ཨ་ནི་ཐ་མ་འདྲ་བོ་གང་ག་ལ་སྐྱོན་ཤེས་ཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཅིག་སོ་སོའི་དགེ་བའི་བཤེས་གཉེན་ལ་སྐྱོན་དང་ཨ་ནི་སོ་སོ་གཅིག་པོ་སྐྱོན་མེད་མདོག་མདོག་དེ་ནི་ད་དེ་འདྲས་ཀྱི་ད་ཡོང་གི་རེད་བ། ཁོ་ད་འདི་དཔེ་མི་སྲིད་པའི་ཉེན་ཁ་ཚ་བོ་རེད། ཕར་ཕྱོགས་ངོས་ནས་སྐྱོན་ཅིག་མཐོང་ན་ཡང་འདི་ཡོན་ཏན་ཆ་ནས་བལྟ་དགོས་སོ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། དངོས་གནས་དྲང་གནས་ཁོ་རང་སྐྱོན་ཡོད་མ་རེད། འདི་ངའི་ནོར་འཁྲུལ་རེད་ཟེར་བ། ངའི་གི་རྒྱུད་ཀྱི་བདག་རང་གཅེས་འཛིན་དང་བདག་འཛིན་དབང་གིས་དེ་འདྲ་མཐོང་བསྡད་མ་གཏོགས་ཁོ་ལ་སྐྱོན་ཡོད་མ་རེད་བསམ་ནས་དེ་འདྲས་ཀྱི་གལ་སྲིད་སྐྱོན་ཅིག་ཡོད་ན་ཡང་ཨ་ནི་མི་ཕར་ལ་ཁོ་ལ་སྐྱོན་ཡོད་མ་རེད། ཁོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་འདི་འདྲ་ལ་སྐྱོན་བལྟ་བ་མ་གཏོགས་མི་ཁོ་རང་སྐྱོན་བལྟ་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་གི་ད་ཉོན་མོངས་ལ་དགྲར་ལྟ་གི་འདུག་འོ་དེ་འདྲས་ཀྱི་ཨ་ནི་གཞན་ཕྱོགས་ཀྱི་སྐྱོན་ད་བསམ་རྒྱུ་མ་རེད། སྐྱོན་ལྟ་རྒྱུ་མ་རེད། སྐྱོན་བལྟ་ནས་སོ་སོ་ལ་བལྟ་ནས་སོ་སོ་གི་རྒྱུད་ཀྱི་སྐྱོན་དེ་ཉིན་རེ་ཉིན་རེ་ནང་མེད་པ་བཟོ་དགོས་རེད་ཟེར་བ། ད་དེ་ནས་ཀྱི་འབྲས་བུ་རེ་བ་ཐམས་ཅད་སྤངས། ད་བློ་སྦྱོང་གི་ཉམས་ལེན་བྱེད། ཨ་ནི་བྱང་ཆུབ་སེམས་དང་དེ་འདྲས་ཅིག་ད་བསྒོམས་ནས། ད་འབྲས་བུ་ང་ཚེ་འདི་ལ་རྣམ་སྨིན་གྱི་འབྲས་བུ། ཅིག་དཔལ་འབྱོར་ཆེན་པོ་དང་གཏམ་སྙན་གྲགས་དེ་འདྲས་བྱུང་ན་བསམ་ནས་དེ་འདྲས་བསྒོམ་པ་རེ་བ་ཟེར་མཁན་དེ་རང་གཅེས་འཛིན་རང་གཅེས་འཛིན་དབང་གིས་ད་དེ་འདྲས་ཅིག་རེ་བ་བྱུང་ན་བསམ་ནས་དེ་འདྲས་དེ། འདི་ནོར་བ་རེད། དེ་འདྲས་བྱས་པ་ན་བློ་སྦྱོང་གི་དམ་ཚིག་དང་ད་འགལ་འགྲོ་གི་རེད། ད་འབྲས་བུ། ད་དེ་འདྲས་མ་བྱས་དཔེར་ན་ཁོ་ཡོད་འདི་འདུག་ཨ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་བརྩོན་ན་ཡང་ང་རང་དོན་དག་ཡིན་བསམ་ནས་དེ་འདྲས་བྱས་ན་ཡང་འགྲིག་གི་མ་རེད། ད་བློ་སྦྱོང་གི་ཉམས་ལེན་དང་ཨ་ནི་བྱང་ཆུབ་སེམས། ཨ་ནི་ཅིག་ག་འདྲས་བྱས་པ་ཡིན་ན་ཡང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན་དེ་འདྲའི་གི་དོན་དུ་ཡིན་བསམ་ནས་དེ་འདྲའི་དགོངས་པ་བཞེས་དགོས་རེད་དེ། ཨ་ནི་དབུ་མ་འཇུག་མངོན་རྟོགས་རྒྱན་སྐབས་སུ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ད་དེ་འདྲའི་གི་དགོངས་པ་བཞེས་དགོས་རེད་ཟེར་བ། འབྲས་བུ་ཟེར་མཁན་དེ། རྣམ་མཁྱེན་རྒྱལ་བའི་གོ་འཕང་དགོངས་པ་བཞེས་དགོས་རེད་མ་གཏོགས་འདིའི་རྣམ་སྨིན་གྱི་འབྲས་བུ་དང་རྒྱུ་དཔལ་འབྱོར་འདི་འདྲའི་དགོངས་པ་བཞེས་ན་ཨ་ནི་བློ་སྦྱོང་གི་དམ་ཚིག་དེ་འགལ་འགྲོ་གི་རེད་ཟེར་བ། ད་ད་ལྟ་བློ་སྦྱོང་གི་དམ་ཚིག་བཤད་པའི་སྐབས་ལ་ཨ་ནི་སོ་སོ་སོ་གི་ད་བློ་སྦྱོང་ཉམས་ལེན་བྱེད་ཡིན་རོགས་སོ་སོ་རྒྱུད་ལ་འདི་འདྲའི་གི་ག་འདྲའི་སྐྱེ་གི་འདུག་ དེའི་དགོངས་པ་བཞེས་ཀྱི་བཞེས་ཀྱི་འགྲོ་དགོས་རེད་ཟེར་བ། Yeah. ད་དེ་ནས་ཀྱི་དུག་རྫས་ཀྱི་ཟས་སྤངས། རྩ་བའི་གི་ང་ཚོ་ཟས་ཟེར་མཁན་དེ་ཨ་ནི་ལུས་པོ་འཚོ་ཐབས་བྱེད་ཡ། ལུས་རྒྱས་ཡ། ལུས་རྒྱས་ན་ག་རེ་བྱས་ནས་བྱེད་ཐུབ་ཀྱི་རེད་བ། ད་ཟས་དེ་འདྲ་ལ་དུག་འདྲེས་སོང་ན་ཟ་བ་ཡིན་ན་སོ་སོ་སྲོག་ལ་ཉེན་ཁ་དང་དེ་འདྲ་ཡོད་བ། འདི་དཔེ་བྱས། ད་དུག་རྫས་ཟས་ཟེར་མཁན་དེ་རང་གཅེས་འཛིན་དང་དེས་འབྲེལ་བའི་བདག་འཛིན་ལ་སོགས་པ་སོ་སོ་བློ་སྦྱོང་གི་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་ཅིག་རང་གཅེས་འཛིན་དང་བདག་འཛིན། ཨ་ནི་ག་རེ་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བའི་ཐོག་ནས་སློབ་སྦྱོང་བྱེད་པ་འདི་ཚོ་ཐོག་ནས་སློབ་སྦྱོང་བྱེད་པ་ཡིན་ན་ཨ་ནི་བློ་སྦྱོང་གི་དམ་ཚིག་དེ་འགལ་འགྲོ་གི་རེད་ཟེར་བ། ད་འདི་ནས་ཀྱི་གཞུང་བཟང་པོ་མི་བསྟེན། གཞུང་བཟང་པོ་ཟེར་མཁན་དེ་སྐབས་འདིར་ཉོན་མོངས་ལ་གོ་དགོས་རེད་ཟེར་བ། བློ་སྦྱོང་གི་ཉམས་ལེན་བྱེད་མཁན་གྱི་རྒྱུད་ལ་ཨ་ནི་ཉོན་མོངས་དང་འདོད་ཆགས་ཁོང་ཁྲོ་སྐྱེས་སོང་ན་ལམ་སང་འདི་ལ་ཨ་ནི་རྐྱེན་ངན་ལམ་དུ་མ་གྱུར་ཅིག་ཁོ་ལ་གདོང་ལེན་མ་བྱེད། སྤང་ཐབས་མ་བྱེད་པའི་དེ་འདྲའི་མུ་མཐུད་ནས་འདོད་ཆགས་ཁོང་ཁྲོ་ག་ཚོད་སྐྱེ་བཅུག་ནས་འདི་འདྲའི་ཅིག་བཞག་བཞག་པ་ཡིན་ན་ཨ་ནི་སོ་སོའི་རྒྱུད་ལ་ཅིག་འདི་འདུག་བ་དེ། དེ་དག་ལ་དམིགས་ནས་ཨ་ནི་བྱམས་པ་དང་སྙིང་རྗེ་གོ་སྐབས་བཅོམ་པ་དང་ཨ་ནི་མ་སྐྱེ་བའི་སྐྱོན་མང་པོ་ཞིག་ཡོང་གི་རེད་ཟེར་བ། ཉོན་མོངས་སྐྱེ་བ་ཡིན་ན། ཉོན་མོངས་སྐྱེ་བ་ཡིན་ན་ཁ་ཐུག་མ་ཁ་གཏད་བཅག་ནས་སྤང་ཐབས་དང་མེད་པ་བཟོ་ཐབས་བྱེད་དགོས་རེད། ལགས་སོ། ཨ་ནི་ད་ནའོ་གུ་རུ་པུ་ཇ། གུ་རུ་པུ་ཇ། Welcome to ག་ས། Everybody, okay? ས་གཞི་བུ་གཞི་ཆུ་གཞི་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་དམ་གུ་རུ་རཏྣ་མཎྜལ་ནི་ཡ་ད་ཡ་མེ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཤོག། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག། Okay, thank you. Good night. Thank you, Geshe-la. Good night.